From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་18་དང་རེས་གཟའ་ཉི་མ། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་4་ཉིན་གྱི་ཞོགས་པའི་ཆུ་ཚོད་8་པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། ཐེ་ཝན་གྱི་ཆེད་དོན་ཚོགས་ཆུང་ཞིག་བཙུགས་ནས་རྒྱ་ནག་གིས་ཐེ་ཝན་ཐོག་ལག་བསྟར་བྱེད་པའི་དོན་ཚན་31་ཟེར་བ་དེར་གདོང་ལེན་བྱེད་ཆེད་ཞིབ་འཇུག་བྱེད་རྒྱུ་ཡིན་པའི་གསལ་སྟོན་བྱས་ཡོད་པ། སོ་མ་ལི་ཡ་གི་ས་མཚམས་རྩ་གི་ཀེ་ནི་ཡ་གི་བྱང་ཤར་གྱི་རྫོང་མན་ཌི་ར་ཐོག་རེས་གཟའ་པ་སངས་ཉིན་མོ་རྒོལ་རྡུང་བཏང་བ་དེ། ཨོ་སི་ཀྲ་ལི་ཡའི་གཞུང་གིས་དེ་དང་འབྲེལ་ནས་འགྲོ་བ་མིའི་ཐོབ་ཐང་གནད་དོན་སྐོར་མུ་མཐུད་རྒྱ་ནག་གཞུང་དང་གླེང་སློང་བྱེད་རྒྱུའི་འཆར་གཞི་ཡོད་ཅེས་ལན་འདེབས་གནང་ཡོད་པ་རེད། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། སྔ་དྲོ་བདེ་ལེགས། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས། བོད་ཀྱི་རེས་གཟའ་ཉི་མའི་སྔ་དྲོའི་ང་ཚོའི་རྒྱང་སྲིང་འདི་འཛམ་གླིང་གསར་འགྱུར་གྱི་ཚན་པ་སྙན་སྒྲོན་ཞུ་གི་ཡིན། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་ཨ་རི་ལ་རྒྱལ་ཁབ་གཞན་ནས་བཏང་བའི་ལྕགས་རིགས་སི་ཊིལ་དང་ཧ་ཡང་གི་ཚོང་ཟོག་ལ་སྒོ་ཁྲལ་སྤར་རྒྱུའི་འཆར་གཞི་ཞིག་གསལ་བསྒྲགས་གནང་བ་བཞིན། གལ་ཏེ་ལག་ཐོག་བཀལ་གནང་བ་ཡིན་ན། འཛམ་གླིང་ཁྱོན་གྱི་ཚོང་འབྲེལ་ལ་ཤུགས་རྐྱེན་ཆེན་པོ་ཡོང་རྒྱུ་རྒྱ་ནག་གིས་ཉེན་བརྡ་བཏང་སོང་། ཨ་རིས་སྒོ་ཁྲལ་དེ་ལྟར་སྤར་ན་འཛམ་གླིང་གི་ཚོང་གི་ཚོགས་པ་WHO་གིས་མཚོན་པའི་ཕྱོགས་མང་པོའི་ཚོང་འབྲེལ་གྱི་ཆ་ལག་ལ་སྐྱོན་ཚབས་ཆེན་པོ་ཡོང་རྒྱུ་དང་། རྒྱལ་སྤྱིའི་ཚོང་འབྲེལ་བཀོད་སྒྲིག་རང་ལ་ཤུགས་རྐྱེན་ཆེན་པོ་ཡོང་ངེས་རེད་ཅེས་རྒྱ་མིའི་ཚོང་དོན་ལྷན་ཁང་གི་འགོ་ཁྲིད་ཝང་ཧེ་ཅུན་གྱིས་སྨྲས་སོང་། ད་དུང་སྨྲས་པར། གལ་ཏེ་ཨ་མི་རི་ཀས་འགྱུར་ལྡོག་དེ་ལྟར་བཏང་བའི་རྐྱེན་གྱིས་རྒྱ་མིའི་ཁེ་ཕན་ལ་དོ་ཕོག་བྱུང་ན། རྒྱ་མིས་རྒྱལ་ཁབ་གཞན་དང་མཉམ་ལས་སྤེལ་ནས་རྒྱ་མིའི་ཁེ་ཕན་དང་ཐོབ་ཐང་སྲུང་སྐྱོབ་བྱ་གི་ཡིན་ཞེས་པ་ཞིག་སྨྲས་སོང་། ཁ་ན་ཌ་དང་ཡུ་རོབ་མཉམ་འབྲེལ་སོགས་པས་ཀྱང་ཨ་མི་རི་ཀའི་གསལ་བསྒྲགས་དེ་ལ་སྐྱོན་བརྗོད་སྤེལ་ཡོད་པ་རེད། ཨ་མི་རི་ཀས་རྒྱལ་ཁབ་གཞན་དང་འདས་པའི་ཚོང་འབྲེལ་གྱི་སྐབས་རིང་ལ་རྒྱལ་ཁབ་གཞན་ཚོའི་ངོས་ནས་ཨ་རི་ལ་དྲང་སྙོམས་མིན་པའི་ཚོང་གི་བྱེད་ལུགས་ཀྱི་རྐྱེན་པས། ཨ་རིའི་བཟོ་ཚོང་ཁང་ཚོ་ལ་གྱོང་གུན་བྱུང་གི་ཡོད་པ་དེ་ལ་ལེགས་བཅོས་ལ་ཡིན་གསུངས་ཏེ། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་གྱི་སྲིད་ཇུས་ཀྱི་སློབ་སྟོན་པ་གཙོ་བོ་ཝ་ཤིང་ཊོན་དུ་སླེབས་པའི་དུས་ཤིག་ལ་ཨ་རིའི་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་དེ་གནང་ཡོད་པ་རེད། བྱང་ཀོ་རི་ཡས་གཟའ་སྤེན་པར་ཉེན་བརྡ་ཞིག་བཏང་སོང་། དེ་ཡང་གལ་ཏེ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་ཟླ་བ་རྗེས་མ། རྒྱུན་ལྡན་གྱི་ཕྱོགས་གཉིས་ཀྱི་ཟུང་འབྲེལ་གྱི་དམག་སྦྱོང་དེ་བསྐྱངས་ན། ཉེ་ཆར་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འབྲེལ་ལམ་ལ་ཕྲན་བུ་གཅིག་གི་འཇམ་ཤ་ཅིག་བྱུང་བ་དེ་མེད་པ་བཟོ་རྒྱུའི་ཉེན་བརྡ་བཏང་སོང་། ཨ་རི་དང་ལྷོ་ཀོ་རི་ཡའི་རྒྱུན་ལྡན་གྱི་ཟུང་ལྡན་དམག་སྦྱོང་དེ། དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་དེ་ད་ལོ་ལྷོ་ཀོ་རི་ཡ་རུ་འཚོགས་པའི་རིང་ལ་དུས་འགྱངས་གནང་ནས་ཕྱི་ཟླ་3་པའི་ཟླ་སྨད་ཡང་ན་4་པའི་ཚེས་ཤར་ལ་འཆར་གཞི་ཡོད་པ་རེད། བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་གྱི་ལས་རིམ་གཅིག་གི་ཐོག་ལ་ད་དུང་སྨྲས་གསལ་ལ། གལ་ཏེ་ཨ་རིས་བྱང་ཀོ་རི་ཡ་ལ་དཔལ་འབྱོར་གྱི་ཁེ་ཕན་བཀག་སྡོམ་བྱས་པའི་ཉེས་ཆད་དེ་ཚོ་རང་གནས་བཞག་གནང་ནས་ལྷོ་ཀོ་རི་ཡ་དང་ཟུང་འབྲེལ་གྱི་དམག་སྦྱོང་བསྐྱངས་གནང་བ་ཡིན་ན། བྱང་ཀོ་རི་ཡས་སོ་སོའི་ལམ་དང་ལུགས་ཀྱི་ངང་ནས་ཡ་ལན་སློག་རྒྱུ་ཡིན་པ་དང་། དེ་འདྲའི་རྗེས་འབྲས་ལ་ཨ་མི་རི་ཀ་རང་གི་འགན་ཡོད་པ་ཞིག་སྨྲས་འདུག་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་གྱི་མགྲོན་བརྡ་ཞིག་ལ་ལྷོ་ཀོ་རི་ཡ་ཡི་དམིགས་བསལ་སྐུ་ཚབ་ཞིག་བྱང་ཀོ་རི་ཡ་ལ་གཏོང་རྩིས་ཡོད་པ་ཞིག་གཟའ་ཕུར་བུར་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཞལ་པར་ཕུལ་ནས་གསུངས་འདུག་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་རུ་དེ་རིང་གཟའ་ཉི་མར་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་འཐུས་མི་འོས་འདེམས་བྱུང་རྒྱུའི་འོས་བསྡུ་ཡིན་པ་རེད། འོས་བསྡུའི་ཉི་མ་གཅིག་གི་གོང་དུ་སྲིད་དོན་པ་ཚོས་རང་གི་དྲིལ་བསྒྲགས་ལས་འགུལ་རིགས་མི་ཆོག་པ་ཞིག་ཡིན་ཀྱང་། ཁ་ས་གཟའ་སྤེན་པར་ཨི་ཊ་ལིའི་སྲིད་བློན་གོང་མ་སིལ་ཝི་ཨོ་བར་ལུ་ཤ་ཀོ་ནི་གིས་གྲོང་ཁྱེར་ནེ་པལ་སི་དུ་མཆོད་ཁང་གཅིག་ཏུ་ཕེབས་ནས་གསར་འགོད་པ་དང་མང་ཚོགས་དགའ་རོགས་འཁོར་བ་ཞིག་བཟོས་འདུག་དགུང་ལོ་81་ལ་ཕེབས་པ་བར་ལུ་ཤ་ཀོ་ནི་གིས་གསར་འགོད་པ་ལ་བཀའ་མོལ་གྱི་ནང་ལ་ཁོང་རང་དང་། ལོ་ན་30་ཡིན་པའི་ཁོང་རང་གི་སྙིང་སྡུག་མཛའ་ན་མོ་ནས་མཆོད་ཁང་དེ་ལ་ཡུལ་སྐོར་སྤྲོ་འཆམ་པའི་ངོ་བོར་ཕེབས་པ་ཞིག་ཡིན་པ་གསུངས་འདུག་ བ་ལུ་ཤི་ཀོ་ནི་ནི་ཨི་ཊ་ལིའི་སྲིད་བློན་ལས་དུས་བཞི་གནང་ཟིན་པ་ཞིག་ཡིན་པས། ཁོང་རང་གིས་ད་རེས་རེས་གཟའ་ཉི་མའི་འོས་བསྡུའི་ནང་ལ་འོས་མིའི་ཁོངས་སོགས་སུ་ཞུགས་ཆོག་གི་མེད་ཀྱང་། ད་རེས་ཀྱི་ཨི་ཊ་ལིའི་འོས་བསྡུའི་ནང་ལ་ཡོད་པའི་Forza Italia་ཞེས་པའི་སྲིད་དོན་ཚོགས་པ་ལ་ཁོང་གིས་རྒྱབ་སྐྱོར་གནང་བ་ཞིག་དང་། གལ་ཏེ་སྲིད་དོན་ཚོགས་པ་དེ་ལ་འོས་བསྡུའི་ནང་ལ་གདན་ཐོབ་འདང་ངེས་ཐོབ་པ་ཡིན་ན། ཨི་ཊ་ལིའི་སྲིད་བློན་གསར་པ་ལ་ཡུ་རོབ་གྲོས་ཚོགས་ཀྱི་སྲིད་འཛིན་ཟུར་པ་ཨན་ཏོ་ནི་ཡ་ཏཱ་ཇཱ་ནི་ཡ་ལ་བ་ལུ་ཤི་ཀོ་ནི་གིས་རྒྱབ་སྐྱོར་གནང་རྒྱུ་ཡིན་པ་ཞིག་ཡོངས་གྲགས་རེད་འདུག། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་ཀྱི་རེས་གཟའ་ཉི་མའི་སྔ་དྲོའི་ཆུ་ཚོད་1་གི་རླུང་འཕྲིན་རྒྱང་སྲིང་ཡིན། ད་ལྟ་སྔོན་འགྲོའི་འཛམ་གླིང་གསར་འགྱུར་གྱི་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། གླིང་ཆེན་ཨ་ཧྥེ་རི་ཁའི་ནུབ་རྒྱུད་རྒྱལ་ཁབ་བུར་ཀི་ན་ཧྥ་སོའི་སྲིད་འཛིན་རོཤ་ཁ་བོར་གྱིས་མི་མང་ལ་སྐུལ་མ་ཞིག་ཁ་སང་གནང་གསལ་ལ། མི་མང་ཚོས་རྒྱལ་ཁབ་ཀྱི་རྒྱལ་སྲུང་ལྷན་ཁང་དང་དམག་མི་ལ་མཉམ་ལས་ཟབ་པོ་བྱ་དགོས་པ་ཞིག་སྐུལ་མ་གནང་གི་འདུག། གཟའ་པ་སངས་ལ་དྲག་འཐབ་ཚོགས་ཁག་ཅིག་གིས་རྒྱལ་ཁབ་དེའི་རྒྱལ་ས་ཨོ་ཨ་གོ་དོ་གུར་ཡོད་པའི་དམག་སྒར་གྱི་དབུས་ལས་ཁུངས་དང་། ཧྥ་རན་སི་གི་དོན་གཅོད་ལས་ཁུངས་བཅས་ལ་འཆར་གཞི་ལྡན་པའི་གཏོར་རྒོལ་ཞིག་བྱུང་འདུག། ཇ་མ་ནུ་སི་རད་ཨུལ་ཨིས་ལམ་ཝ་ཨལ་མུས་ལི་མིན་ཞེས་པ་བོད་སྐད་དུ་བསྒྱུར་ན་ཨིས་ལམ་དང་ཁ་ཆེ་ལ་རྒྱབ་སྐྱོར་ཚོགས་པ་ཞེས་པའི་ཚོགས་པ་གཅིག་གིས་གཏོར་རྒོལ་དེ་ཚོ་བརྩམས་པ་རང་ངོས་ནས་ཡོངས་གྲགས་བྱས་འདུག། གཏོར་རྒོལ་དེ་ཚོའི་སྐབས་སུ་དྲག་འཐབ་ཚོགས་ཁག་དེའི་དྲག་འཐབ་པ་བརྒྱད་དང་། གཞུང་གི་དམག་མི་བརྒྱད། ད་དུང་སྣོན་པའི་མི་བཞི་བཅས་རྐྱེན་འདས་སོང་བ་ཞིག་གཞུང་གི་ཕྱོགས་ནས་བརྗོད་འདུག། བུར་ཀི་ན་ཧྥ་སོ་ནི་གླིང་ཆེན་ཨ་ཧྥེ་རི་ཁའི་བྱེ་ཐང་ས་ཧ་ར་ཁུལ་དུ་ཁ་ཆེའི་ཇི་ཧад་ཞེས་པའི་ཚོགས་ཁག་གི་གཏོར་རྒོལ་དང་། དབང་སྒྱུར་གྱི་ཉེན་ཁ་འབྱུང་ཉེན་ཡོད་ས་མང་པོའི་ནང་ནས་གཅིག་ལ་ངོས་འཛིན་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གྱིས་གཟའ་འཁོར་རྗེས་མར་ཕྱི་ཟླ་3་པའི་ཕྱི་ཚེས་6་ནས་13་གྱི་བར་དུ་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ཅིག་ལ་འཚམས་གཟིགས་ལ་ཕེབས་འཆར་ཡོད་པ་རེད། འཇིགས་སྐུལ་རིང་ལུགས་ལ་ཁ་གཏད་གཅོག་དོན་གྱི་སྐོར་དང་ཨ་ཧྥེ་རི་ཁའི་ཁུལ་དེ་ཚོ་དང་ཨ་མི་རི་ཀའི་འབྲེལ་ལམ་སྤེལ་དོན་ནི་ཁོང་གི་ཕྱག་དོན་གཙོ་བོ་ཁོངས་ལ་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཨ་ཧྥེ་རི་ཁའི་ཁུལ་ལ་ཕེབས་པའི་སྐབས་སུ་རྒྱལ་ཁབ་ཆад་དང་ཌི་ཇི་བོ་ཊི། ཨི་ཐོ་པི་ཡ། ཁེན་ཡ། ནཱི་ཇེ་རི་ཡ་སོགས་པའི་འགོ་ཁྲིད་ཁག་དང་མཛད་འཆར་ཡོད་པ་ད་ལྟའི་ཆར་གནས་ཚུལ་འདུག། ཧྥ་རན་སི་དང་སི་པེན་གྱི་ས་མཚམས་ཁུལ་གྱི་ཧྥ་རན་སི་གི་གངས་རི་ཕེ་རེ་ནིས་ཐོག་གཟའ་སྤེན་པར་གངས་རུད་ཞིག་བརྒྱབ་ནས་སི་པེན་ནས་ཡིན་པའི་གངས་ཤུད་བཏང་མཁན་ལྔ་གངས་རུད་ཀྱིས་ཁྱེར་བའི་སྐབས་གཅིག་འཕྲལ་དུ་འདས་གྲོངས་དང་གཞན་གཅིག་སྨན་ཁང་དུ་སླེབས་དུས་གྲོངས་འདུག། གཟའ་པ་སངས་ཀྱི་ཉིན་ཧྥ་རན་སི་གི་གངས་རི་ཨལཔ་སི་ཁུལ་ལ་ཡང་གངས་རུད་བརྒྱབ་ནས་མི་བཞི་རྐྱེན་འདས་སོང་འདུག། གཟའ་སྤེན་པའི་ཉིན་མོར་ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ཕྱི་ལོགས་ཏུ་མི་གཅིག་གིས་སོ་སོར་མེ་མཚོན་འཕངས་ཡོད་པ་ཞིག་དང་། དེ་གར་སྨན་བཅོས་བྱེད་མཁན་འབྱོར་ཡོད་པ་ཞིག་ཕོ་བྲང་དཀར་པོའི་གསང་བའི་ལས་བྱེད་ཀྱིས་བརྗོད་ཡོད་པ་དང་། དེའི་རེ་ཞིག་ཅིག་གི་རྗེས་ལ་སྨན་བཅོས་ལས་མི་དེ་དག་སླེབས་ཀྱང་མི་དེ་གྲོངས་པ་ཞིག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་གྱི་ཉེན་རྟོག་གི་ལས་ཁུངས་ཀྱིས་བརྗོད་ཡོད་པ་རེད། དེ་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ཁོང་གི་ལྕམ་མེ་ལ་ནི་ཡ་ཊམ་གཉིས་ནི་ཕློ་རི་ཌར་ཡོད་པའི་ཁོང་རྣམ་པའི་མར་ལ་གོ་མགྲོན་ཁང་ལ་ཕེབས་པའི་སྐབས་ཅིག་འཁེལ་གྱི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་མངའ་སྡེ་ཝིས་ཀོན་སིན་གྲོང་ཁྱེར་ལྷན་ཁང་གིས་བོད་ཡིག་ནི་གྲངས་ཉུང་མི་རིགས་གཞན་དང་འདྲ་བའི་མི་རིགས་ཀྱི་སྐད་ཡིག་ཞིག་ཡིན་པ་གཞུང་འབྲེལ་ཐོག་ནས་ངོས་ལེན་གནང་ཡོད་པ་དེ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་བོད་ཀྱི་ཆབ་སྲིད་ཀྱི་གནད་དོན་ཐོག་ནས་གནད་འགག་ཆེན་པོ་ཡིན་པ་ངོས་འཛིན་གནང་གི་ཡོད་པའི་སྐོར། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་འབྲེལ་ཡོད་མི་སྣར་བཅར་འདྲི་གནང་བའི་གནས་ཚུལ་དེ་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཨ་མི་རི་ཀའི་མངའ་སྡེ་ཝིས་ཀོན་སིན་གྱི་གྲོང་ཁྱེར་མེ་ཌི་སན་ནང་ལ་ཡ་ཨ་ནི་བོད་པ་གཞིས་ཆགས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ས་གནས་ཀྱི་ཨ་ནི་གྲོང་ཁྱེར་ནས་ཨ་ནི་བོད་ཡིག་འདི་ཨ་ནི་ས་གནས་ཀྱི་གྲོང་ཁྱེར་གྱི་གཞུང་འབྲེལ་ཐོག་ནས་ཨ་ནི་སྐད་ཡིག་ཅིག་ཡིན་པ་ཅིག་ལ་ངོས་འཛིན་གནང་ཤག། འདི་ག་རེ་ཞུས་པ་ཡིན་ན། གཅིག་བྱས་ན་ད་རྒྱལ་ཁབ་གཞན་པའི་གི་གྲངས་ཉུང་མི་རིགས་ཀྱི་སྐད་རིགས་མང་པོ་ཅིག་ངོས་འཛིན་གནང་ཡོད་རྒྱུ་དེ་ལས་བོད་པའི་ཨ་ནི་ག་རེ་ཞུ་དགོས་རེད། སྐད་ཡིག་འདི་ཨ་ནི་གཞུང་འབྲེལ་ཐོག་ནས་ངོས་འཛིན་གནང་ཡ་འདི་ག་རེ་ཞུ་དགོས་རེད། ད་སྐད་ཡིག་གཅིག་པོ་མ་ཡིན་པའི་བོད་ཀྱི་ད་ཆབ་སྲིད་རེད། དེ་ག་ནང་བཞིན་གྱི་མ་འོངས་པའི་བོད་མི་མང་ཚོ་གི་བསམ་བཏང་ན་རེད། མང་པོ་ཅིག་ལ་ཁེ་ཕན་ཡོད་རེད་ཟེར་ཏེ་གསུང་མཁན་རེད་འདུག། དེའི་ཐོག་ལ་ག་འདྲས་ཡིན་མིན་ཐོག་ལ་དེ་གའི་བོད་སྐད་སྡེ་ཚན་ནས་ད་ལྟ་ཚོགས་གཙོ་བློ་བཟང་བསྟན་འཛིན་ལགས་ལ་བཀའ་འདྲི་ཞུ་གི་ཡོད། གང་ལགས་ཞུས་པ་ཡིན་ན། ཚོགས་གཙོ་བློ་བཟང་བསྟན་འཛིན་ལགས་ཁོང་ཚོ་ཁག་ཅིག་གིས་འདུག་བྱས་བྱས་ཨ་ནི་ས་གནས་ལ་ཡ་འབོད་སྐུལ་ཞུས་གནང་ནས་དེ་འདྲས་བྱུང་བ་རེད་ཤག། བྱས་ཙང་མ་གཞི་གནས་ཚུལ་དེ་ཐོན་ནས་ཉིན་མོ་གཅིག་གཉིས་ཕྱིན་ཤག། དེ་ལས་ཡིན་ནའི་གནས་ཚུལ་དེ་གནད་འགག་ཆེན་པོ་ཆགས་ཙང་ང་ཚོས་བསྐྱར་དུ་བཀའ་འདྲི་ཞུ་གི་ཡིན། འདི་བྱས། ད་ག་ནང་བཞིན་སྔས་མ་1980་གྱ་གྲངས་ནང་ལ་པཎ་ཆེན་རིན་པོ་ཆེ་གིས་བོད་སྐད་ཡིག་དེ་ག་ཚོད་གནད་འགག་ཆེན་པོ་ཡིན་མིན་ཐོག་ལ་རྒྱ་ནག་གཞུང་ལ་ཞུས་ཡོད་ ཡོད་རེད། ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་དང་ཨ་ནི་ང་ཕོད་གསང་བ་ཆེན་པོ་གཉིས་ཀྱིས་ཨ་ནི་འདུག་བྱས་རྒྱ་ནག་གཞུང་ལ་ཡ་འབོད་སྐུལ་གནང་ནས་རྒྱ་ནག་གཞུང་ནས་བོད་ཀྱི་ད་ག་ཚོད་རེད་སྐད་ཡིག་ལ་ཡ་དོ་སྣང་བྱེད་ཡ་ཤུགས་ཆེར་ཕྱིན་ནས་ཨ་ནི་ག་རེ་བོད་ལྗོངས་ཞིབ་འཇུག་ཟེར་ཡ་འདྲ་པོ་ད་ག་ནང་བཞིན་རྩོམ་བྲིས་མང་པོ་ཅིག་ཐོན་ཡ་འདྲ་བྱུང་བ་རེད། བྱས་ཙང་ད་རེས་ག་རེ་ཞུ་དགོས་རེད། མེ་ཌི་སན་གྲོང་ཁྱེར་གྱི་ཨ་ནི་འདུག་བྱས་བོད་ཀྱི་སྐད་ཡིག་འདི་ཨ་ནི་ག་ཚོད་རེད་གཞུང་འབྲེལ་ཐོག་ནས་ངོས་ལེན་བྱས་ཏེ་གནད་འགག་ཆེན་པོ་ག་འདྲས་ཡིན་མིན་བཀའ་འདྲི་ཞུ་གི་ཡིན། ཨ་ནི་སྐུ་ཞབས་བློ་བཟང་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ད་ངས་ཀྱི་གལ་ཆེན་པོ་འདི་གནད་འགག་འདི་དུམ་བུ་གཉིས་གསུམ་ཅིག་ལ་ཡ་བགོ་བཤའ་བརྒྱབ་བྱས་ན་བསམ་གི། དང་པོ་དེ་ཆབ་སྲིད་སྐོར་དུ་བཤད་པ་ཡིན་ན། ལགས་སོ། ཆབ་སྲིད་སྐོར་དུ་བཤད་ཟེར་ན་ང་ཚོའི་གི་རྒྱལ་ཁབ་གཅིག་ལ་ཡ་སྐད་ཡིག་སྤྱིར་བཏང་གི་གཞུང་འབྲེལ་སྐད་ཡིག་འདི་གཅིག་མ་གཏོགས་ཡོང་སྲིད་ཀྱི་མ་རེད། སྐད་གཉིས་ཡོང་སྲིད་ཀྱི་མ་རེད། དེ་ཡིན་དུས་ཙམ་པ་འདི་ག་ང་སྤྱིར་བཏང་རྒྱ་མིའི་སྐད་ཡིག་དེ་གི་མངའ་སྡེ་ནང་ལ་ཡ་ངོས་འཛིན་བྱས་ཡོད་རེད། ངོས་འཛིན་བྱས་ཡོད་དུས་ཙམ་པ་ང་ཚོའི་གི་བོད་པའི་སྐད་ཡིག་འདི་གྲངས་ཉུང་མི་མང་གི་སྐད་ཡིག་ཅིག་ལ་ཡ་གཞུང་འབྲེལ་ངོས་འཛིན་བྱེད་དུས་ཙམ་པ་འདི་སྤྱིར་བཏང་འདུག་ཟེར་ཙམ་པ་རྒྱལ་རབས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་ཨ་ནི་བོད་དེ་རྒྱ་མི་ནས་ཁག་ཁག་ཡིན་པ་ཅིག་དེ་ནས་ཐོན་དགོས་རེད་བསམ་གྱི་འདུག། ལགས་སོ། འདིའི་སྒང་དེ་ལ་ཡ་ཨ་ནི་འདི་ང་རང་ཚོ་དེ་ས་གནས་ལ་ཡ་དང་པོ་གཞིས་ཆགས་འགོ་བཙུགས་ནས་1992སྐབས་ལ་ཡ་མི་82ད་ལྟ་ང་ཚོ་འབྲི་གཡག་པ་ཆོས་ཚོགས་དགེ་བཤེས་ཟེར་བ་འདས་གྲོངས་ཆགས་ནས་ཀྱི་ཕྱག་རོགས་གནང་ནས་82ཕེབས་ནས་ད་ད་ཆ་600སླེབས་དུས་ཙམ་པ་བོད་ཡིག་གི་སྐད་ཡིག་འདི་བེད་སྤྱོད་བཏང་མཁན་མང་རུ་ཕྱིན་པ་དང་ཨ་ནི་དེ་ནས་ཕ་མ་དེ་ཚོ་དེ་ལས་བོད་པའི་སྐད་ཡིག་མ་ཤེས་པ་བྱས་སྨན་ཁང་ལ་སྟོན་དགོས་བྱུང་ན་རེད། ག་པར་ལ་སྟོན་དགོས་དུས་ཙམ་པ་བོད་པའི་སྐད་ཡིག་འདི་མ་ཤེས་དུས་ཙམ་པ་སྐད་སྒྱུར་གྱི་ཐོབ་ཐང་འདི་ཁག་པོ་ཆགས་ཀྱི་ཡོད་ས་རེད། འདི་ཡིན་དུས་ཙམ་པ་ད་གྲངས་ཉུང་མི་གི་མི་ནང་ལ་ཡ་འདུག་བཀོད་དུས་ཙམ་པ་ཁོང་ཚོ་གི་སྐད་སྒྱུར་མཁན་ཅིག་ལ་ཡ་ཐོབ་ཐང་གི་ལབ་ཡིན་ན་ཐོབ་ཐང་ཅིག་གཞུང་གི་མངའ་སྡེ་གཞུང་ནས་དེ་གྲོང་ཁྱེར་གཞུང་ནས་འདུག་གནང་གི་རེད། འདི་གིས་ང་ཚོ་མི་མང་པོ་ཅིག་གི་དཀའ་ངལ་འདུག་སེལ་བའི་གི་ང་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་ལགས། ལགས་སོ། ཨ་ནི་འདི་ནས་ག་རེ་ཟེར་ན་ད་སྐད་ཡིག་དེ་འདུག་གྲངས་ཉུང་མི་ནང་སླེབས་དུས་ཙམ་པ་གཅིག་ལ་ག་རེ་བསྟན་དགོས་རེད་ཟེར་ན་ང་ཚོའི་གི་མི་མང་གི་ཐོབ་ཐང་དང་མི་མང་གི་ག་རེ་ཟེར་རེད། ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་ཟེར་ན་ཕར་ཚུར་སྐད་འབོད་དེ་སྐད་དེ་ཡག་པོ་གོ་བརྡ་འཕྲོད་མ་འཕྲོད་པ་ཡིན་ན་ཨ་ནི་ང་ཚོའི་གི་ལོ་རྒྱུས་ག་རེ་བཤད་དགོས་བྱུང་ན་ཨ་ནི་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེའི་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་གནང་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ནང་པའི་ཆོས་དེ་དངོས་གནས་སྦྱང་གི་ཡིན་ན་བོད་ཡིག་ཐོག་ལ་ཡང་ཆ་ཚང་ཡོད་རེད། ནཱ་ལེནྡྲའི་པཎྜི་ཏ་17གྱི་ཆོས་དེ་ཚང་མ་བོད་ཡིག་ཐོག་ལ་ཡོད་པའི་ཆ་ཚང་ཡོད་རེད་ཟེར་དུས་ཙམ་པ་ང་ཚོ་བོད་པ་གཅིག་པུ་མ་ཡིན་པ། ཕྱི་རྒྱལ་ཁག་ལ་ཡོད་པའི་གི་མི་སྣ་འདི་ཚོས་ཀྱི་བོད་ཡིག་ཐོག་ལ་ཡང་དོ་སྣང་ཅིག་བྱས་ནས་སླེབས་པ་ཡིན་ན་མངའ་སྡེ་ནང་ལ་གྲོང་ཁྱེར་ནང་སླེབས་དུས་ཙམ་པ། ཨོ་བོད་ཡིག་འདི་ད་གལ་ཆེན་པོ་ཆགས་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ད་སྲིད་ཀྱི་ཐོག་ནས་དེ་གྲོང་ཁྱེར་ལ་ཡ་བོད་སྐད་ཀྱི་འདི་འདུག་བསམ་བྱས་ཨ་ནི་བོད་ཡང་ཅིག་གི་མི་རིགས་ཅིག་གི་གཞན་པའི་གི་བོད་ཡིག་ཐོག་ལ་དོ་སྣང་བྱེད་མཁན་གྱི་ཨ་ནི་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་ཁྱེད་རང་གིས་གསུང་ཡག་དེ་གང་ལོ་ག་རེ་རྒྱུ་མཚན་ཡོད་པ་རྐྱང་རེད། ད་ཡིན་ནའི་རེད་བ། ད་ལྟ་བོད་ནང་ལ་ཡ་རྒྱ་ནག་གཞུང་གིས་རྒྱ་ནག་རྩ་ཁྲིམས་ནང་བྱས་ན་གྲངས་ཉུང་མི་རིགས་ཀྱི་སྐད་རིགས་ལ་སྲུང་བརྩི་ཞུ་གི་ཡོད་ཟེར་བ་དེ་དོན་ངོ་མ་དེ་ཨ་ནི་སྐད་རིགས་མེད་པ་བཟོ་ཡ་ལ་ཡ་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད་ཅེས་གནས་ཚུལ་ཐོན་གྱི་ཡོད་རེད། དཔེར་ན་ཆ་བཞག་ན་བཀྲ་ཤིས་དབང་ཕྱུག་ལགས་ཆ་བཞག་པ་ཡིན་ན་བོད་ཀྱི་སྐད་ཡིག་གཅེས་འཛིན་བྱེད་ཡ་ལ་ཡ་ཁོང་གིས་འབད་བརྩོན་གནང་བའི་དོན་དག་ལ་ཡ་ད་ལྟ་ཁོ་རེ་དམ་དྲག་འོག་ལ་ཡོད་རེད་བ། བཙོན་ཁང་ནང་ལ་དེ་ཡོད་པ་རྐྱེན་གྱིས་ད་འཛམ་བུ་གླིང་གི་མི་མང་པོ་ཅིག་གིས་སྐད་བརྒྱབ་ནས་ད་ཁོང་གིས་ཨ་ནི་ཁ་བྲལ་ལས་གང་ཡང་བྱས་ཡོད་མ་རེད། ཁོང་གིས་ག་རེ་ཟེར་རང་གི་མི་རིགས་ཀྱི་ཨ་ནི་སྐད་རིགས་སྲུང་སྐྱོབ་བྱེད་ཡ་ཆེད་ལ་འབད་བརྩོན་བྱས་པ་འདི་འདྲས་བཅུག་གི་ཆེད་ལ་ཡ་ཨ་འདུག་བྱས་བཙོན་ཁང་ནང་བཅུག་གི་ཡོད་ན་གང་མིན་ཚད་ཀྱི་སྡུག་ཅག་རེད་ཟེར་སྐྱོན་བརྗོད་བྱས་ནས་དཔེར་ན་ད་ལྟ་རང་ཨོ་སི་ཁྲུ་ལི་ཡ་གི་གྲོས་ཚོགས་ནང་ལ་དེ་ཁོང་གི་གནས་ཚུལ་དེ་གླེང་འདུག་ཨ། ཁོང་གི་གནས་ཚུལ་དེ་གཙོ་བོ་དང་པོ་ཡོང་ཡ་དེ་ག་རེ་ཟེར་ནིའུ་ཡོག་ཊའིམ་ཚགས་ཤོག་ནང་གནས་ཚུལ་བྱུང་བ་རེད་བ། རྒྱ་ནག་གཞུང་གིས་བོད་ཀྱི་སྐད་རིགས་དེ་ཡ་ག་རེ་ཟེར་མེད་པ་བཟོས་བྱས་ག་ན་བོད་ཀྱི་ཆོས་དང་རིག་གཞུང་ག་ལེ་ག་ལེ་ཤོག་གུ་ཡ་སྣུམ་ཐིགས་བརྒྱབ་པ་ནང་བཞིན་བྱས་མེད་པ་བཟོ་ཡ་བསམ་བློ་བཏང་བྱས་ཨ་ནི་ག་རེ་འབད་བརྩོན་བྱེད་ཀྱི་ཡོད་པ་དེ་མང་པོ་ཅིག་གིས་གསུང་གི་ཡོད་རེད། ད་ཡིན་ནའི་ཕྱོགས་གཞན་ནས་ཨ་མི་རི་ཀའི་གྲོང་ཁྱེར་མེ་ཌི་སན་གྱི་གྲོང་ཁྱེར་ནས་ཨ་ནི་གྲངས་ཉུང་མི་རིགས་ཅིག་གི་ཨ་ནི་ག་རེ་ཟེར་སྐད་རིགས་ཅིག་ཡིན་པ་གཞུང་འབྲེལ་ཐོག་ནས་ཁས་ལེན་བྱེད་དུས་ཙམ་པ་བྱས་ཙང་ཁྱེད་རང་གིས་བྱས་པ་ན་འདི་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཡོད་མ་རེད་ཟེར་ངའི་དྲི་བ་དེ་ཡིན་རོ། ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ལྟ་ཁྱེད་རང་གིས་གསུངས་པ་དེ་རང་འཇགས་རེད། ང་ཚོ་བོད་ལ་ཡོད་པའི་བོད་མི་དེ་ཚོ་སྐད་ཡིག་བདག་པོ་རྒྱག་ལ་རྒྱ་མི་གི་གནོད་སྐྱོན་དང་དེ་འདྲས་མང་པོ་ཞེ་པོ་བཏང་ཡོད་རེད་དེ། ཡིན་ནའི་སོ་སོའི་གི་ཆོས་དང་རིག་གཞུང་གི་ཐོག་ལ་ཡང་རང་སྲོག་བློས་བཏང་ཡོད་རེད། ད་ང་ཚོ་དེ་རང་དབང་ལུང་པ་ལ་ནང་ལ་ཡོད་པའི་གི་མི་མང་འདི་ཚོས་གི་སོ་སོའི་སྐད་ཡིག་དེ་བདག་པོ་རྒྱག་མ་ཐུབ་པ་བྱས། སྐད་ཡིག་དེ་གཞུང་འབྲེལ་དང་དེ་འདྲས་ལ་ཡང་འབོད་སྐུལ་ཞུས་ནས་ང་ཚོ་བྱེད་ཐུབ་ཡ་དེ་བྱེད་མ་ཐུབ་པ་ཡིན་ན། སྐད་ཡིག་དེ་ག་ལེ་ག་ལེ་བརླག་འགྲོ་ཡ་ཅིག་ང་རང་ཚོ་རང་དབང་ལུང་པའི་ ནང་ལ་ཡ་བརླག་འགྲོ་ཡས་ཀྱི་ཉེན་ཁ་ཆེ་མཐོང་གི་ཡོད་རེད་གསུང་གི་འདུག་དེ་ཡིན་ཙང་ང་ཚོ་ད་ལྟའི་གི་མེ་ཌི་སན་ལ་ཡ་ད་སྤྱིར་བཏང་མི་འབོར་དེ་ཉུང་ཉུང་རེད་པ་ཅིག་རེད་དེ། ཡིན་ན་ཡང་ང་ཚོའི་གི་དེ་གྲོང་ཁྱེར་གྱི་ནང་ལ་ཡ་འཐུས་མི་དེ་ཚོ་དང་ང་ཚོ་འབྲེལ་བ་ཡག་པོ་ཡོད་དུས་ཙམ་པ་ཁོ་ཚོའི་གི་འདི་གི་སྐད་ཡིག་ཐོག་ལ་འདུག་འདི་ག་ས་མི་རིགས་ཉུང་མཐའི་སྐད་ཡིག་གི་ཐོབ་ཐང་སྤྲད་དགོས་འདུག་ཟེར། ད་འདི་ཐོབ་ཐང་དེ་མི་མང་བོད་པའི་འདི་ནང་ལ་བཅུག་དགོས་འདུག་ཟེར་དུས་ཙམ་པ་ང་ཚོའི་གི་ཆབ་སྲིད་ཐོག་ནས་གལ་ཆེན་པོ་ཞེ་པོ་ག་རེ་བརྩི་དགོས་ཟེར་ན་བོད་པ་འདི་རང་བཙན་ཡིན་པ་ཅིག་བསྟན་དགོས་པ་རེད་ད། ལགས་སོ། བོད་པ་དེ་རྒྱ་མི་གི་སྐད་ཡིག་དང་ང་ཚོ་བོད་པའི་སྐད་ཡིག་དེ་རང་བཙན་ཡིན་པ་སྟོན་གྱི་རེད། ང་ཚོ་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་གི་ག་རེ་ཟེར་དགོས་རེད། ང་ཚོ་ཁོང་ཚོ་སྐད་ཆ་བཤད་ཡས་དང་འདི་ཐོབ་ཐང་མེད་ན་ཁོང་ཚོ་གི་ཚབ་ལ་ང་ཚོ་གི་ཕྱི་ལོགས་ལ་བསྡད་བསྡད་མཁན་དེ་ཚོ་གི་ཕྱག་ལས་གནང་དགོས་དེ་ང་ཚོ་ལས་འགན་གཙོ་བོ་ཅིག་རེད་བསམ་གྱི་འདུག་འདི་ཡིན་ཙང་ང་ཚོ་ལས་འགན་འདི་འཁྱེར་ནས་ང་ཚོ་གི་སྐད་ཡིག་འདི་བདག་པོ་རྒྱབ་ཡོད་པ་དང་འདི་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡས་ཀྱི་ས་གནས་གཞན་པ་ལ་འདུག་སེ་ཁྱབ་འགྲོ་ཡས་ཀྱི་རེ་བ་ཅིག་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་འདི་ཡིན་ལགས། ད་ལྟ་དཔེར་ན་དུང་དཀར་རིན་པོ་ཆེ་གིས་གསུངས་ཡོད་རེད། ཨ་ནི་མི་རིགས་ཅིག་གནས་པ་བྱས་པ་ཡ་སྐད་རིགས་དེ་ངེས་པར་དུ་དགོས་རེད། དེའི་ནང་ནས་ཡི་གེ་དེ་ངེས་པར་དུ་དགོས་རེད། གལ་སྲིད་ཡི་གེ་དེ་མེད་པ་ཡིན་ན་མི་དེ་མ་སོང་ན་སྙིང་མེད་པ་དང་གཅིག་པ་རེད། སྲོག་ཤིང་རེད་ཟེར་དེ་གསུངས་ཡོད་རེད་ལ། སྔན་མ་སི་ཏཱ་ལིན་གྱིས་དེ་ལབ་ཡོད་རེད། མི་རིགས་ཅིག་ཆགས་པ་བྱས་པ་ཨང་དང་པོ་དེ་སྐད་རིགས་དགོས་རེད། སྐད་རིགས་དེ་བྱུང་བའི་མི་རིགས་རྒྱུན་འཛིན་བྱེད་ཐུབ་ཀྱི་རེད། ཡིན་དེ་འདྲ་སོང་ཙང་རྒྱ་ནག་གཞུང་གིས་རྩ་ཁྲིམས་ནང་ལ་ཡ་བོད་ཀྱི་སྐད་རིགས་དེ་ལ་སྲུང་བརྩི་ཡོད་ཟེར་གྱི་ཡོད། གྲངས་ཉུང་མི་རིགས་གཞན་གྱི། ཡིན་ནའི་དོན་དམ་པ་དེ་ཨ་ནི་རྒྱ་ནག་གཞུང་གིས་ག་ལེ་ག་ལེ་བྱས་མེད་པ་བཟོ་གི་འདུག་ཅེས་གསུང་མཁན་དེ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སྔན་མ་1970དོན་གྲངས་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་སྐད་རིགས་བོད་ཀྱི་སྐད་ཡིག་ཐོག་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས། གཞུག་གུ་ཨ་ནི་པཎ་ཆེན་རིན་པོ་ཆེ་རེད། ང་ཕོད་གསང་བ་ཆེན་པོ་གཉིས་ཀས་ཨུ་ཚུགས་ཞེ་པོ་ཞིག་བསྐྱོན་ནས་ང་ཚོའི་སྐད་རིགས་འདི་ཨ་ནི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་གསུངས་ནས་ཨ་ནི་བོད་ལྗོངས་ཞིབ་འཇུག་ཟེར་འདི་གནས་ཚུལ་མང་པོ་བྱུང་རེད། སྔན་མ་1980གྲངས་ནང་ལ་ཕལ་ཆེར་87རེད་ཤག་དུས་ཙམ་པ་པཎ་ཆེན་རིན་པོ་ཆེ་གིས་སློབ་གྲྭ་གཅིག་ནང་ལ་སྐད་རིགས་ཟེར་གནད་འགག་ཆེན་པོ་ག་འདྲས་ཡིན་མེད་དང་བོད་ནང་ལ་ཡ་ལྷ་ས་གཅིག་པོ་མ་ཡིན་པ་ཨ་ནི་ག་རེ་ཟེར་རེད། ཨ་མདོ་རེད། ཁམས་རེད། ཁུལ་ལ་ཨ་ནི་སློབ་གྲྭ་ཆེན་པོ་བཙུགས་དགོས་ཀྱི་འདུག་ཟེར་བྱས་འབོད་སྐུལ་གནང་པའི་བཀའ་མོལ་ཅིག་གསུང་གི་འདུག་ཨ་ལེ་འདི་གསན་རོགས་གནང་ཞུ་གི་ཡིན་ཁྱེད་རང་ལ་ཡ། ད་ངས་ཟེར་རྒྱུ་ལ་ད་བོད་ཡིག་འདི་རྒྱ་ནག་ལ་ཕན་ཐོགས་འདུག་ཟེར་ལ་གཏོང་གི་ཡིན། དེ་མོ་ཡིན་དང་ན་བོད་ཡིག་འདི་གོ་ཆོད་ཀྱི་རེད་ཟེར། ད་གཅིག་ལ་སློབ་གྲྭ་ཡར་འགྱོ་ས་མེད་གི་ཟེར་ནི་རེད། དེ་ཚོ་ང་ཚོ་གི་ལྷ་ས་གི་སློབ་གྲྭ་ཆེན་མོ་གི་དེ་ད་འོ་ཧོང་ཀོང་གི་མི་ཧྲ་གི་རྒྱ་ཡང་མི་ཆེ་གི། ཡིན་ན་ཡང་ཤེས་བྱེད་དེ་རྒྱ་ཇེ་ཆེ་ལ་བཏང་། དེ་གི་ཐོག་ལ་བོད་རང་སྐྱོང་ལྗོངས་ཀྱི་མི་ནང་ལ་ཡོང་དུ་མ་ཟད། བོད་རིགས་ཀྱི་ས་ཆ་གཞན་པ་གི་སློབ་མ་ཚོ་ཡང་ནང་ལ་འདི་དུ་རྒྱ་ཇེ་ཡིན། དེ་ནང་བཞིན་གྱི་རིམ་གྱིས་དེ་གོམ་རིམ་དང་པོ་རེད། གོམ་རིམ་གཉིས་པ་ལ་བོད་རིགས་ཀྱི་ས་ཁུལ་གཞན་དག་ལ་ཡང་བོད་ཡིག་གི་སློབ་གྲྭ་ཆེན་མོ་འཛུགས་རྒྱུ་ལ་འབད་བརྩོན་བྱ་རྒྱུ་ཡིན། དཔེར་ན་མཚོ་སྔོན། ཁམས་ཕྱོགས། ཀན་སུའུ། དེ་ཚོ་ན་ཡང་བོད་རིགས་ཀྱི་སློབ་གྲྭ་ཆེན་མོ་བཙུགས་འདུག་ད་ལྷ་ས་ན་བོད་ཡིག་བོད་ཀྱི་སློབ་གྲྭ་ཆེན་མོ་འདི་བཙུགས་འདུག་ཡིན་ན་ཡང་དང་སོ་ལྷ་ས་གི་བོད་ཀྱི་སློབ་གྲྭ་ཆེན་མོ་ཁོ་ཡ་ལ་ཡང་རྒྱ་ཡིག་གིས་སྦྱང་དགོས་འདུག་ད་དེ་ཡི་སྤྱིར་བཏང་ནས་བོད་ཀྱི་སློབ་གྲྭ་ཆེན་མོ་འདི་ལ་བོད་ཡིག་གི་ཐོག་ནས། ད་གསན་གནང་སོང་ང་ལོ། ད་ལྟ་ག་སོ་རེད། པཎ་ཆེན་རིན་པོ་ཆེ་གིས་ཨ་ནི་སྔན་མ་དཔེར་ན་ཆ་བཞག་པ་ཡིན་ན་ལྷ་ས་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ས་ཞོར་དེ་ལས་ཨ་ནི་སྔོན་ལ་ཡ་འདི་ན་འགྲོ་བ་རྒྱ་ཡིག་ཞུ་སྦྱང་དགོས་རེད། ད་དེང་སང་ཨ་ནི་ཡིན་གཅིག་མིན་གཅིག་བོད་ཡིག་མེད་པ་འགྲིག་མེད་ཟེར་ཨུ་ཚུགས་བསྐྱོན་ཡོད་རེད། ད་ག་ནང་བཞིན་ཨ་ནི་ཁམས་རེད། ཨ་མདོ་རེད། དེ་ཁུལ་ལ་ཡ་ཨ་ནི་བོད་ལྗོངས་ཀྱི་ད་བོད་ཀྱི་སློབ་གྲྭ་ཆེན་པོ་བཙུགས་དགོས་ཟེར་ཨུ་ཚུགས་བསྐྱོན་ནས་ད་མཐར་ཐུག་རེ་ཞུས་པ་ཡིན་ན་བཞུགས་སྒར་དུ་འདི་བཙུགས་གནང་ཐུབ་པ་རེད། འདི་བཙུགས་ཐུབ་ཡ་འདི་པཎ་ཆེན་རིན་པོ་ཆེ་གིས་གསུངས་ཡོད་རེད། ང་ཕོད་གསང་བ་ཆེན་པོས་གསུངས་ཡོད་རེད། བོད་ཀྱི་སྐད་རིགས་དེ་མི་རིགས་སྲོག་རྩ་ཡིན། དེ་འདྲ་སོང་ཙང་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཡང་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། རང་གི་མི་རིགས་སྐད་རིགས་དེ་ཞེ་དྲག་གི་གནད་འགག་ཆེན་པོ་ཡིན། དཔེར་ན་ཆ་བཞག་ན་ནང་པའི་ཆོས་ཀྱི་སློབ་སྦྱོང་ཡག་པོ་བྱས་པ་ཡང་ཨང་དང་པོ་སོ་སོའི་སྐད་རིགས་དེ་མ་ཤེས་པ་ཡིན་ན་ཆོས་དེ་གཙོ་བོ་ར་དེ་ནང་པའི་ཨ་ནི་ང་རང་ཚོ་སྐད་རིགས་ནང་འདུག་བཀའ་གནང་བ་རེད་པ། ད་ད་རིང་རེད། ད་རྣམ་པ་ཚོས་ཕ་གིར་ཡ་ད་ལྟ་ག་ཞུ་རེད། ཕ་གིའི་གྲོང་ཁྱེར་དེའི་མིང་ལ་ག་རེ་ཟེར་གྱི་ཡོད་མེད་དང་གྲོང་ཁྱེར་དེ་ག་འདྲས་བྱས་ཡོད་མེད་རོབ་ཙམ་འགྲེལ་བཤད་ཞིག་སྐྱོན་རོགས་གནང་ཞུ་གི་ཡིན་ལགས། གྲོང་ཁྱེར་དེ་ང་ཚོའི་གི་མིང་ལ་ཡ་City of Madison རེད། ལགས་སོ། Madison གི་City རེད། འདི་གི་ནང་ལ་ཡ་འཐུས་མི་མི་ཧ་ལམ་35ཙམ་ཅིག་ཡོད་རེད། འཐུས་མི་35གི་ནང་ནས་ཕ་གི་ལ་ཡ་བོད་པ་གཅིག་པུ་གྲངས་ཉུང་མི་རིགས་མེད་པ། ཨ་ནི་གྲངས་ཉུང་མི་རིགས་མང་པོ་ཅིག་ཡོད་ནང་ནས་འཐུས་མི་གཅིག་གི་གྲངས་ཉུང་མི་རིགས་འཐུས་མི་གཅིག་གི་ཁོ་རང་གི་མཚན་ལ་ཤི་བ་ཟེར་མཁན་ཅིག་ཡོད་རེད། འདི་གི་སྐད་ཁོ་རང་གི་གྲོས་ཆོད་དེ་འདི་ནང་ལ་ཡ་འཁྱེར་ཡོང་། འཁྱེར་ཡོང་ནས་ཨ་ནི་འདུག་བྱས་ནས་ང་ཚོ་ཕར་ཚུར་སྤྱིར་ན་ཕྱི་ལོགས་ལ་ཡ་ཅིག་གི་ཕྱག་ལས་མང་པོ་གནང་ཡོད་རེད། ད་ལྟ་ང་ཚོ་འདི་ནང་ལ་ཡ་འདི་UW གི་སྨན་ཁང་UW གི་ནང་ལ་ཡ་ཕྱག་ལས་གནང་མཁན་ད་ལྟ་ཨེམ་ཆི་གཡང་འབུམ་རྒྱལ་དང་། དེ་ནང་ནས་UW་University་ནང་ལ་ཡ་བོད་ཡིག་བསླབ་མཁན་ཨ་ནི་རྒན་བྱམས་པ་མཁས་གྲུབ་ལགས་དང་ཨ་ནི་རྒྱ་མཚོ་ལགས་དང་ང་ཚོ་ཕྱི་ལོགས་ནས་འདུག་ཟེར་ནས་རྒྱབ་ནས་འདུག་ཟེར་བྱས་མོ་རང་གིས་ཨ་ནི་ག་ས་འདི་གྲོས་ཆོད་འདི་ཡར་འཁྱེར་ཡོང་། གྲོས་ཆོད་འཁྱེར་ཡོང་ཚར་བའི་ཞོར་ལ་ཨ་ནི་ང་ཚོ་ཚང་མས་ཀྱིས་འདི་ཕ་འདི་འཐུས་མི་འདི་ཚོ་ལ་ཡ་བོད་ཡིག་སྐད་རིགས་འདི་གལ་ཆེན་པོ་ག་འདྲས་ཡིན་མིན། བེད་སྤྱོད་བཏང་མཁན་མང་རུ་ག་ཚོད་འགྲོ་གི་ཡོད་མེད་འདི་ཕར་འབོད་སྐུལ་ཞུས་ནས་ཨ་ནི་འདི་ཕལ་ཆེར་འདི་ནང་ལ་ཡ་ང་ཚོ་བཅུག་ཐུབ་པ་བྱུང་བ་རེད་སོང་། ལགས་ལགས་སོ། ཐུགས་རྗེ་གནང་། ད་ངས་ད་ལྟ་བཀའ་འདྲི་ཞུ་ས་དེ་མེ་ཌི་སན་གྱི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་བློ་བཟང་བསྟན་འཛིན་ལགས་རེད། གང་རེད་ཞུས་པ་ཡིན་ན་ད་མེ་ཌི་སན་གྱི་གྲོང་ཁྱེར་ནས་ཨ་ནི་བོད་ཀྱི་སྐད་ཡིག་འདི་ཨ་ནི་ལུང་པ་འདིའི་ནང་གི་གྲངས་ཉུང་མི་རིགས་ཀྱི་སྐད་རིགས་ཁོངས་ནས་གཞུང་འབྲེལ་ཐོག་ནས་ངོས་ལེན་བྱས་པ་ཞིག་རེད་ཤག་ངས་འདིའི་ཐོག་ལ་ཁོང་བཀའ་འདྲི་ཞུས་པ་ཡིན་ན་ཁོང་གིས་ང་ཚོའི་མི་རིགས་ཀྱི་སྐད་རིགས་ལ་ཡ་ཨ་ནི་མཐོང་ཆེན་བྱས་པ་ཡ་ཞེ་དྲག་གི་ཨ་ནི་སྤོབས་པ་དང་ཨ་ནི་མ་འོངས་པར་ཕན་ཐོགས་ཡོང་རེ་བ་ཡོད་གསུང་གི་འདུག་ད་ག་རེད་པ་ལགས། ལགས་ལགས། ཐུགས་རྗེ་ཆེ། ལགས་ཞུ་ཡ་འཇོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེ་ཝན་གྱིས་ཆེས་མཐོའི་ཚོགས་ཆུང་ཞིག་བཙུགས་ནས་རྒྱ་ནག་གིས་ཐེ་ཝན་ཐོག་ལག་བསྟར་བྱེད་པའི་དོན་ཚན་31་ཟེར་བ་དེར་གདོང་ལེན་བྱས་ཤིང་ཞིབ་འཇུག་བྱེད་རྒྱུ་ཡིན་པའི་གསལ་སྟོན་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀྲང་ཡུང་ཐེ་ཡིས་ཐའེ་པེ་ནས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། ཉིན་ཤས་གོང་རྒྱ་ནག་གིས་ཐེ་ཝན་ལ་འཛིན་པའི་དོན་ཚན་31་གི་བྱ་ཐབས་ཟེར་བ་ཞིག་འགྲེམས་སྤེལ་བྱས་ཡོད་པས། ཐེ་ཝན་གྱི་སྲིད་བློན་ལའེ་ཆིང་ཏེ་ཡིས་གསུངས་དོན། རིང་མིན་ཆེས་མཐོའི་ཚོགས་ཆུང་ཞིག་གསར་འཛུགས་བྱས་ནས་དེར་ཞིབ་འཇུག་བྱེད་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ལའེ་ཆིང་ཏེ་ཡིས་རྒྱ་ནག་གི་ངལ་རྩོལ་པའི་ཆ་རྐྱེན་དེ་ཐེ་ཝན་ལས་ཡག་པ་ཡོད་ཀྱི་མ་རེད། དེ་བཞིན་ཐེ་ཝན་གྱི་མིས་རྒྱ་ནག་ལ་དཔལ་འབྱོར་ཐོག་ནས་འབྲེལ་ལམ་བྱེད་རྒྱུ་དེ་ལས་དོན་ཡག་པོ་ཞིག་རེད། འོན་ཀྱང་གལ་སྲིད་རྒྱ་ནག་ལ་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་ཡིན་ན་དམིགས་བསལ་གྱི་གཟབ་ནན་བྱེད་དགོས་པ་ཞིག་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་བཞག་རྒྱ་ནག་གི་ཐེ་ཝན་ལས་དོན་ཁང་ཟེར་བས་ཉིན་ཤས་གོང་དོན་ཚན་31་བྱས་པ་ཞིག་གསལ་བསྒྲགས་བྱས་ཡོད་པ་དང་། དེ་ནི་མཚོ་འགྲམ་གཉིས་ཀྱི་དཔལ་འབྱོར་དང་རིག་གནས་འབྲེལ་བ་མཉམ་ལས་བྱེད་པའི་བྱ་ཐབས་འབའ་ཞིག་ཟེར་བ་དེ་ཡིན་པ་རེད། དེའི་ནང་དོན་ནང་དངུལ་རྩ་དང་ལས་སྐྱོབ། སློབ་གསོ། འཕྲོད་བསྟེན་སོགས་ཁྱབ་ཁོངས་སྣ་ཚོགས་ཤིག་ཡོད་པ་དང་། དེའི་ནང་ད་དུང་ཐེ་ཝན་གྱི་མ་རྩ་བཞག་པའི་ཁེ་ལས་དང་མི་སྒེར་པར་རྒྱ་ནག་སྐམ་སའི་མང་ཚོགས་དང་གཅིག་མཚུངས་ཀྱི་ཕན་བདེ་སྤྲོད་རྒྱུ་ཡིན་པས། དེའི་ཁྱབ་ཁོངས་རྒྱ་ཆེ་བ་ནི་དེ་སྔ་བྱུང་མྱོང་མེད་པ་ཞིག་རེད་ཞེས་བཤད་ཡོད་པ་རེད། ཐེ་ཝན་དམངས་ཀྱི་བསམ་ཚུལ་ཐེབས་རྩ་ཁང་གི་སྤྱི་ཁྱབ་ཡུའུ་ཡིང་ལུང་གིས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བཅར་འདྲི་བྱེད་པའི་སྐབས་ཁོང་ནས་བརྗོད་དོན། རྒྱ་ནག་གིས་ཐེ་ཝན་ལ་བྱ་ཐབས་གཉིས་ཀྱི་སྲིད་ཇུས་ཤིག་བཟུང་ནས། ཕྱོགས་གཅིག་ནས་དམག་དོན་ཐོག་ནས་འཇིགས་སྐུལ་བྱེད་པ་དང་ཕྱི་འབྲེལ་གྱི་གནོན་ཤུགས་སྤྲོད་པ། ཕྱོགས་གཞན་ཞིག་ནས་དཔལ་འབྱོར་གྱི་ཕན་བདེ་མཁོ་འདོན་བྱེད་པའི་བྱ་ཐབས་ལག་བསྟར་གྱིས་ཐེ་ཝན་མི་དམངས་ཀྱི་བསམ་བློ་བསླུ་བྲིད་བྱེད་རྒྱུའི་རེ་བ་བྱེད་ཀྱི་ཡོད་ཀྱང་། ཡིན་ནའི་མཇུག་འབྲས་ནི་ཧ་ཅང་ཉུང་ཉུང་ཡིན་པའི་འགྲེལ་བརྗོད་དང་། ཡང་ཁོང་ནས་རྒྱུ་མཚན་ནི་དངོས་འབྲེལ་གྱི་གནད་དོན། ཁེ་ཕན་གྱི་མི་སེམས་བསྡུ་ཡས་དང་ཐེ་ཝན་གྱི་མིའི་ངོས་འཛིན་ལ་འགྱུར་བ་གཏོང་རྒྱུ་དེ་ཡིན་པས། དེ་ནི་ཧ་ཅང་དཀའ་ངལ་ཆེ་བ་ཞིག་ཡིན། ད་དུང་ཁོང་ནས་ཚའེ་ཡིན་ཝེན་སྲིད་གཞུང་གིས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་སྲིད་ཇུས་ལ་ཕར་རྒོལ་གནང་བའི་སྐབས་སྤྱིར་བཏང་གཞན་དབང་ཅན་ཞིག་ལ་གནས་ཡོད་པས། ངེས་པར་དུ་རང་འགུལ་གྱི་ཐོག་ནས་ཕར་རྒོལ་གནང་དགོས་པ་དང་། དེ་ཡང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་། དེ་མ་ཟད་དེ་འདྲའི་ཚད་མཐོའི་ཀུན་སྤྱོད་ཀྱི་ཐོག་ནས་རྒྱ་ནག་མི་དམངས་དང་རྒྱལ་སྤྱིའི་སྤྱི་ཚོགས་ལ་གཡོ་འགུལ་གཏོང་ཐུབ་པ་ཞིག་དགོས་པ་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་འདུག་ཐེ་ཝན་གྱི་དེ་སྔའི་སྲིད་འཛིན་གཞོན་པ་ལུའུ་ཞུ་ལན་གྱིས། རྒྱ་ནག་གིས་ཐེ་ཝན་ལ་ལག་བསྟར་བྱེད་པའི་བྱ་ཐབས་ཟེར་བ་དེ་དྲག་ཤུགས་ཀྱི་འཇིགས་སྐུལ་ལས་གནོད་སྐྱོན་ཤིན་ཏུ་ཆེ་བ་ཡོད་པ་དང་། དེ་ནི་ཞི་བའི་ཐོག་ནས་ཐེ་ཝན་གཅིག་གྱུར་བཟོ་རྒྱུ་དེ་ཡིན་པའི་ཁོང་ནས་ངོས་འཛིན་གནང་གི་ཡོད་པ་རེད། ཐེ་ཝན་གྱི་ཕྱོགས་འགལ་ཚོགས་པ་དུས་རབས་སྟོབས་ཤུགས་ཟེར་བའི་ཐེ་ཝན་གྲོས་ཚོགས་ཀྱི་འཐུས་མི་ཞུས་ཡུང་མིང་གིས། རྒྱ་ནག་གིས་ཐེ་ཝན་ལ་འཛིན་པའི་བྱ་ཐབས་ཟེར་བ་དེ་གཞོན་སྐྱེས་ཚོར་ཤུགས་རྐྱེན་ཆེན་པོ་བཟོ་རྒྱུ་ཡིན་པས། དེས་སྐུལ་འདེད་ཀྱི་སྟོབས་ཤུགས་ཤིག་ལ་འགྱུར་སྲིད་པའི་གསལ་སྟོན་བྱས་འདུག་ཐེ་ཝན་གྱི་སྲིད་བློན་ལའེ་ཏེ་ཆིང་གིས་ད་དུང་གསུངས་དོན། ཤེས་ལྡན་མི་སྣ་ཕྱི་ཕྱོགས་ལ་གྱར་བའི་གནས་ཚུལ་ཐག་གཅོད་བྱེད་རྒྱུ་དེ་ནི་གཙོ་བོ་དཔལ་འབྱོར་གོང་འཕེལ་དང་ཐེ་ཝན་ཤུགས་ཆེར་གཏོང་རྒྱུ། གློག་ཤུགས་ཐག་གཅོད་བྱེད་རྒྱུ། ལས་སྐྱོབ་བྱེད་རྒྱུ་བཅས་ནས་གཞི་ནས་ཤེས་ལྡན་མི་སྣ་ཐེ་ཝན་རང་ལ་གནས་ཐུབ་པ་ཡོང་རྒྱུ་མ་ཟད། ཕྱི་ཕྱོགས་ནས་ཤེས་ལྡན་མི་སྣ་ཐེ་ཝན་ལ་ཚུར་འགུག་ཐུབ་པ་ཡོང་རྒྱུ་ཡིན་པའི་ཁོང་ནས་གསལ་སྟོན་གནང་བཞག་ཐེ་ཝན་རྒྱ་ནག་སྐམ་སའི་ལྷན་ཁང་གི་དབུ་འཛིན་གཞོན་པ་ལིང་ཀྲེ་དབྱི་གིས་ཐེ་ཝན་གྲོས་ཚོགས་ནང་གསུངས་དོན། རྒྱ་ནག་གིས་ཐེ་ཝན་ལ་འཛིན་པའི་བྱ་ཐབས་དོན་ཚན་31་དེའི་ནང་མང་ཆེ་བ་ནི་རྙིང་རུལ་ཞིག་ཡིན་པ་མ་ཟད། ཕྱི་ཚུལ་ཐོག་བྱ་ཐབས་གསར་པ་ཞིག་མངོན་ཡང་། གཙོ་བོ་ནི་རྒྱ་ནག་གི་འདོད་དོན་བསྒྲུབ་རྒྱུ་དེ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁ་ཆེ་དྲག་སྤྱོད་ཤོག་ཁག་ཁོངས་མི་ཡིན་པ་དོགས་ཅན་དྲག་སྤྱོད་རུ་ཁག་ཅིག་གིས་ཁེ་ཉའི་བྱང་ཤར་ངོས་ཀྱི་མན་དྷ་ར་རྫོང་གི་བདེ་འཇགས་དཔུང་དམག་གི་དམག་སྒར་གཉིས་ཐོག་རྒོལ་རྡུང་བཏང་ནས་ཉེན་རྟོག་པ་ལྔ་བསད་པ་དང་གསུམ་ལ་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒོལ་རྡུང་གཏོང་ཡུལ་གྲོང་ཁྱེར་དེ་སོ་མ་ལི་ཡའི་ས་མཚམས་ལ་ཆགས་ཡོད་པའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རེལ་ཨོ་མ་ཨའོ་ཡིས་སྤེལ་བའི་གནས་ཚུལ་དེ་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། སོ་མ་ལི་ཡ་གི་ས་མཚམས་རྩ་གི་ཀེ་ནི་ཡ་གི་བྱང་ཤར་གྱི་རྫོང་མན་དྷི་ར་ཐོག་རེས་གཟའ་པ་སངས་ཉིན་མོ་རྒོལ་རྡུང་བཏང་བ་དེ་ཁ་ཆེ་དྲག་སྤྱོད་ཤོག་ཁག་ཨལ་ཤ་བེབ་ཀྱི་ཁོངས་མི་ཡིན་པ་དོགས་པ་བཟོ་ས་རུ་ཁག་ཅིག་གིས་ཝ་ཇིར་གྲུ་པ་ཐོག་རྒོལ་རྡུང་བཏང་བ་གཉིས་སོང་བསད་པ་ཟླ་བ་གཅིག་མིན་ཙམ་གྱི་གནས་ཚུལ་ཅིག་རེད་ཡོད་རེད། ཝ་ཇིར་གྲུ་པ་ཡང་སོ་མ་ལི་ཡ་གི་ས་མཚམས་རྩ་ལ་ཆགས་ཡོད་རེད། རེས་གཟའ་པ་སངས་ཉིན་མོ་རྒོལ་རྡུང་གཏོང་ས་དེ་མན་དྷི་ར་རྫོང་གི་ཧྥི་ནོ་གྲུ་པ་ནང་གི་ཀེ་ནི་ཡ་གི་ཉེན་རྟོག་པ་དང་ཉེན་རྟོག་པ་གི་འཛིན་སྐྱོང་སྒར་གཉིས་རེད་ཡོད་རེད། མན་དྷི་ར་རྫོང་གི་རྫོང་ས་གནས་གྲོས་ཚོགས་ཀྱི་འཐུས་མི་ཨབ་དི་ར་ཛག་ཧྥི་ནོ་གྲུ་པ་ནས་ཀི་ལོ་མི་ཊར་40ཙམ་གྱི་ས་ལ་བསྡད་མཁན་ཅིག་རེད། ཁོང་གིས་དྲག་སྤྱོད་པས་ཚུར་རྒོལ་བཟོ་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཁྱབ་པ་བདེན་གཉིས་ཙམ་ཡིན་ཟེར་དུས་གྲོང་མི་ཚོ་གིས་ཉེན་རྟོག་པ་ལ་ཡིད་ཆེས་ཕུལ་བཞིན་ཡོད་མ་རེད། འགོ་ཁྲིད་ཚོ་ལ་གནས་ཚུལ་བཤད་བཞིན་ཡོད་རེད་ཟེར། ཁོང་གིས། The local people are fearing to give the government the information because they are threatening that this person, if he bring information, they are thinking that the government said this, you are the part of Al-Shabaab. That is the people. That is why the people of the local are fearing to bring the information. ས་གནས་མི་མང་ཚོ་གིས་གཞུང་ལ་གནས་ཚུལ་བཤད་ཕོད་བཞིན་ཡོད་མ་རེད། ཆི་གེ་ཟེར་ནས་སྒེར་གྱི་གནས་ཚུལ་མཁོ་སྤྲོད་བཟོས་པ་དེ་བདག་སྤྲོད་མི་བཟོ་བར་མི་སྒེར་གྱི་དཀའ་ངལ་ནང་ཚུད་རྒྱུའི་ཉེན་ཁ་ཡོད་པ་དེ་ག་རེད། གནས་ཚུལ་བཤད་པ་དེ་མི་ཉན་པར་ཧོ་ཨལ་ཤ་བབ་དང་འབྲེལ་བ་ཡོད་ས་གི་རྫས་བྱུང་ནས་ཁྱེད་ཚོ་འདི་ཚོ་རེད། འགོ་ཁྲིད་ཚོ་གིས་བདེ་འཇགས་འགན་འཁུར་བ་ཚོ་ལ་གནས་ཚུལ་བཤད་ནས་ཁེངས་པ་བཟོ་བ་ང་ཚོ་གིས་ཧ་གོ་ཟེར་བདག་སྤྲོད་བཟོ་བཞིན་ཡོད་མ་རེད་ཟེར་བཞིན་ཡོད་རེད། ཇོརྗ་མུ་ས་མ་ལི་ནེ་རུ་བྷི་ཡ་ནང་གི་བདེ་འཇགས་སྐོར་གྱི་ཉམས་ཞིབ་པ་ཅིག་རེད། ཁོང་གིས་མན་དྷི་ར་རྫོང་གི་མི་མང་ཚོ་གིས་གཞུང་གི་འཇིགས་སྐུལ་བ་ལ་གདོང་ལེན་བཟོ་སྟངས་ལ་ཁྲིམས་འགལ་བཟོ་བཞིན་ཡོད་རེད། དེ་གཞུང་གིས་སྣང་མེད་བཟོ་ཉན་གི་མ་རེད་ཟེར་དུས་ཇོརྗ་མུ་ས་མ་ལི་གིས། We have very many sympathizers of Al-Shabaab within the local population. And then we have another group that is not sympathetic to Al-Shabaab that is willing to share information with the security agencies. And there's no way we can fight terrorism or any form of crime without ས་གནས་མི་མང་ཚོའི་ནང་ཨལ་ཤ་བབ་ལ་ཤ་ཚ་ཡོང་མཁན་མང་པོ་རེད། མི་དགའ་མཁན་ཡང་མང་པོ་རེད། མི་དགའ་མཁན་གྲས་ལ་བདེ་འཇགས་སྡེ་ཚན་ཁག་ལ་གནས་ཚུལ་མཁོ་སྤྲོད་བཟོ་མཁན་ཡོད་རེད། མི་མང་དང་མཉམ་ལས་མི་བཟོ་བར་འཇིགས་སྐུལ་བ་མགོ་གནོན་ཐུབ་ཀྱི་མ་རེད་ལ། ཁྲིམས་ཤེས་མཁན་ཚོ་ཡང་མགོ་གནོན་ཐུབ་ཀྱི་མ་རེད། བདེ་འཇགས་མི་སྣ་ཚོ་གིས་གནད་དོན་དེ་གནད་འགག་ཆེན་པོ་བརྩི་གི་རེད་ཟེར་བཞིན་ཡོད་རེད། བདེ་འཇགས་ཉམས་ཞིབ་པ་མུ་ས་མ་ལི་གིས་ད་རེས་གནད་འགག་བུད་པ་དེ་ཉེན་འགོག་བཟོ་ཐུབ་པ་ཅིག་ཡིན་པ་ངོས་འཛིན་ཡོད་ཟེར་དུས། Most unfortunate bit is that right now we can't blame the intelligence because the information we have out here is that intelligence had given information about this imminent attack. They had even given the police the name of the ringleader of the group that was coming to carry out the attack in that area. And therefore, it clearly shows there's a lot of laxity བློ་ཕམ་པ་ལ་རྒོལ་རྡུང་གཏོང་འཆར་ཡོད་པའི་གནས་ཚུལ་དེ་ཁྱབ་ཡོད་རེད་དེ། དེ་ལ་དོ་སྣང་བཟོ་དགོས་མ་སོང་ཟིག་རེད། ད་གསང་བ་ལ་ཁག་འགོས་ས་ཡོད་མ་རེད། གནས་ཚུལ་མཁོ་སྤྲོད་བཟོ་མཁན་ཚོ་གིས་རྒོལ་རྡུང་གཏོང་རྒྱུ་ཡིན་པ་མ་ཟད། རྒོལ་རྡུང་གཏོང་མཁན་ཚོ་གི་འགོ་ཁྲིད་དང་བཅས་པ་གི་མྱི་ངོ་ཉེན་རྟོག་པ་ལ་བཤད་ཡོད་རེད། དེ་འདྲ་ཡིན་དུས་དོ་སྣང་དང་མཉམ་ལས་བཟོ་དགོས་མ་སོང་ཟིག་གི་རྐྱེན་རེད། ཚུར་རྒོལ་བཟོ་མཁན་གྱི་འཆར་གཞི་ལྡན་པ་ལ་འབྲེལ་མཐུད་ཡག་མོ་བཟོ་བ་ལག་ལེན་པ་ཡོད་རེད། ད་ཤེས་དགོས་རྒྱུ་དེ་ཀེ་ནེ་གཞུང་ལ་ཚུར་རྒོལ་བཟོ་ས་ས་ཁུལ་དེ་གི་བདེ་འཇགས་འགན་སྲུང་བཟོ་རྒྱུ་གི་འཆར་གཞི་འདྲ་ཡོད་ན་དེ་རེད་ཟེར་བཞིན་ཡོད་རེད། ཀེ་ནེ་གི་གཞུང་དམག་སོ་མ་ལི་ཡ་ནང་གི་འཇིགས་སྐུལ་བ་ཚོས་མེད་པ་བཟོ་རྒྱུ་གི་དམག་དོན་ལས་འགུལ་སྤེལ་མཁན་གྲས་ལ་ཡོད་རེད། དེ་གི་རྐྱེན་ཨལ་ཤ་བབ་དྲག་སྤྱོད་ཤོག་ཁག་ཀེ་ནེ་གི་ཞི་བའི་ཆེན་པོ་ཐོག་ཚུར་རྒོལ་ཡང་ཡང་བཟོ་བཞིན་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨོ་སི་ཀྲི་ལི་ཡའི་གཞུང་གིས་གྲོས་ཚོགས་འཐུས་མི་ཞིག་གི་དྲི་བར་ལན་འདེབས་གནང་སྐབས། འདས་ལོར་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གི་སྐོར་རྒྱ་ནག་གཞུང་ལ་གླེང་སློང་གནང་ཡོད་ཅེས་གསུངས་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་སྤྱི་ཟླ་3་པའི་ཚེས་1་ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཁོངས་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གི་གནད་དོན་ཐད་གླེང་སློང་བྱུང་ཡོད་པ་མ་ཟད། ཨོ་སི་ཀྲི་ལི་ཡའི་གཞུང་གིས་དེ་དང་འབྲེལ་ནས་འགྲོ་བ་མིའི་ཐོབ་ཐང་གནད་དོན་སྐོར་མུ་མཐུད་རྒྱ་ནག་གཞུང་དང་གླེང་སློང་བྱེད་རྒྱུའི་འཆར་གཞི་ཡོད་ཅེས་ལན་འདེབས་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ལི་ཟ་སིང་གིས་རྒྱ་ནག་གི་བཙོན་འོག་ཏུ་ཚུད་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གཙོས་པའི་ཆབ་སྲིད་བཙོན་པ་བརྒྱ་ཕྲག་མང་པོ་དང་ཁྲིམས་རྩོད་པ་བཅས་ཀྱིས་གཞི་རྩའི་སྨྲ་བརྗོད་རང་དབང་ལོངས་སྤྱོད་བྱས་པའི་རྐྱེན་གྱིས་འཛིན་བཟུང་དང་གནས་སྟངས་གང་སོང་མེད་པ་ཆགས་པའི་དྲི་བ་བཏང་ཡོད་པ་རེད། You're probably aware there are a number of, well, there are hundreds, in fact, of Tibetans, as well as lawyers and other citizens currently detained by the Chinese government in connection with their work exercising and promoting human rights and freedoms, fundamental freedoms, and also some that have simply disappeared. So I'm interested to know what the Australian government is doing to raise these human rights concerns with China. ཨོ་སི་ཀྲི་ལི་ཡའི་ཕྱི་འབྲེལ་དང་ཚོང་དོན་ལྷན་ཁང་གི་སྐུ་ཞབས་ Graham Fletcher གྱིས་ལན་འདེབས་གནང་སྐབས། Human rights in China is one of the issues that we, is one of the things that we're concerned about in the relationship with China, and it's something which we take up with the Chinese authorities on a regular basis. རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ནི་ཨོ་སི་ཀྲི་ལི་ཡའི་གཞུང་ལ་མཚོན་ན་བློ་འཚབ་ཡོད་པའི་གནད་དོན་ཡིན་ལ། རྒྱ་ནག་གཞུང་དང་འབྲེལ་ལམ་བྱེད་སྐབས་རྒྱུན་དུ་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་བྱེད་བཞིན་ཡོད། ཆབ་སྲིད་བཙོན་པ་བྱེ་བྲག་པའི་སྐོར་དང་སྤྱི་ཡི་གནས་སྟངས་སྐོར་2017་ལོར་ཡོངས་བསྒྲགས་གསལ་བསྒྲགས་ཐེངས་གསུམ་སྤེལ་བ་དང་། རྒྱ་ནག་དང་ཨོ་སི་ཀྲི་ལི་ཡ་སོ་སོར་རྒྱ་ནག་གཞུང་གི་དཔོན་རིགས་དང་ཐུག་འཕྲད་བྱེད་སྐབས་བྱེ་བྲག་པའི་གྱོད་དོན་དང་སྤྱི་ཡི་གནས་སྟངས་ཐད་གླེང་སློང་ཐེངས་20་བྱས་པ་ཡིན། འདི་ལོ་ང་ཚོས་མུ་མཐུད་ནས་གྲོས་བསྡུར་བྱེད་རྒྱུ་ཡིན་ཞེས་ལན་འདེབས་བྱས་འདུག། འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་རྒྱལ་ཁབ་གཉིས་བར་ལོ་4འི་རིང་བྱས་མི་ཐུབ་པ་ནི་རྒྱ་ནག་གིས་ཕྱིར་འཐེན་བྱས་པར་ཐུག་ཡོད་ཀྱང་། ཨོ་སི་ཀྲི་ལི་ཡའི་གཞུང་གིས་འདས་པའི་ལོ་ཤས་ནང་གྲོས་མོལ་བསྐྱར་གསོ་བྱེད་རྒྱུར་འབད་བརྩོན་བྱས་ཡོད་ཀྱང་། རྒྱ་ནག་ཕྱོགས་ནས་དུས་ཚོད་གཏན་འཁེལ་མ་བཟོས་པ་དེ་འགལ་རྐྱེན་འཕྲད་བཞིན་ཡོད་ཀྱང་། ཐུག་འཕྲད་སྐབས་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་བྱེད་བཞིན་ཡོད་ཅེས་ཨོ་སི་ཀྲི་ལི་ཡའི་གཞུང་གིས་ལན་འདེབས་གནང་ཡོད་པ་རེད། དེ་ནས་གྲོས་ཚོགས་འཐུས་མི་ལི་ཟ་སིང་གིས་སྐད་གྲགས་ཅན་དུ་གྱུར་བའི་གྱོད་དོན་ཏེ། ཟླ་བ་དང་པོར་ཡུལ་ཤུལ་དུ་བཀྲ་ཤིས་དབང་ཕྱུག་གི་གྱོད་དོན་ཁྲིམས་བཤེར་བྱས་སྐབས་ཕྱི་རྒྱལ་གཞུང་ཚབ་ཀྱི་མི་སྣ་ཁག་ཅིག་ཕེབས་པ་བཅས་ཀྱི་ཐད་ལ་ཨོ་སི་ཀྲི་ལི་ཡའི་གཞུང་གིས་མཁྱེན་གྱི་ཡོད་མེད་དྲི་བ་བཏང་ཡོད། གཞུང་གིས་ལན་འདེབས་བྱས་པ་ནི། Yes, we're certainly aware of the case. We raised it on two occasions last year, once in February and once in October. February it was in Beijing with the Foreign Ministry, and in October it was in Canberra when a Tibetan delegation was visiting. We did not send anyone to Qinghai, which is where the trial was taking place. གྱོད་དོན་བྱེ་བྲག་པའི་སྐོར་བཤད་ཀྱི་ཡོད་པ་དང་། འདས་ལོའི་ཟླ་བ་གཉིས་པ་དང་10་པར་གྱོད་དོན་བྱེ་བྲག་པའི་སྐོར་གླེང་སློང་བྱས་པ་ཡིན། ཟླ་བ་གཉིས་པར་པེ་ཅིན་དུ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མི་སྣ་དང་མཉམ་དུ་གླེང་སློང་བྱས་པ་དང་། ཟླ་བ་10་པར་ཁེན་བེ་ར་རུ་བོད་མིའི་སྐུ་ཚབ་ཚོགས་པ་ཨོ་སི་ཀྲི་ལི་ཡར་ཕེབས་སྐབས་གླེང་སློང་བྱས་པ་ཡིན་ཅེས་ལན་འདེབས་གནང་འདུག། ཡང་མུ་མཐུད་ནས་ཨོ་སི་ཀྲི་ལི་ཡ་གཞུང་གི་མི་སྣས། ང་ཚོས་ཆིང་ཧའེའམ་མཚོ་སྔོན་དུ་གྱོད་དོན་ཁྲིམས་བཤེར་བྱེད་སྐབས་མི་སྣ་གཏོང་མེད་ཀྱང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་རྣམས་སྡིངས་ཆ་ག་འདྲ་ཞིག་ཏུ་གླེང་སློང་བྱེད་དགོས་མིན་ང་ཚོ་སོ་སོས་ཐག་གཅོད་བྱེད་བཞིན་ཡོད་ཅེས་ལན་འདེབས་གནང་འདུག། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ལི་ཛ་རེ་ནི་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མི་ཞིག་ཡིན་པ་དང་། 2017་ལོར་རྒྱ་གར་རྡ་རམ་ས་ལར་ཕེབས་ཡོད་པ་རེད། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོས་པའི་ཆེད་མཁས་མི་སྣ་དྲུག་གིས་རེ་འདུན་བཏོན་ཡོད་པ་མ་ཟད། ཉེ་བའི་ལོ་ཤས་ནང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དང་ཡུ་རོབ་སྤྱི་མཐུན་སོགས་གཞུང་དང་རྒྱལ་སྤྱིའི། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་གོ་སྒྲིག་གནང་བའི་དེ་རིང་གི་བགྲོ་གླེང་མདུན་ལྕོག་གི་ལས་རིམ་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་གྲོང་ཁྱེར་མི་ནི་སོ་ཊའི་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་སྨན་ཞབས་པའི་མཐུན་ཚོགས་ཀྱིས་ས་གནས་ཀྱི་བོད་མི་ཚོར་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་ལས་འགུལ་སྤེལ་བཞིན་ཡོད་པ་དང་། དེ་བཞིན་སྨན་ཞབས་སྦྱང་འདོད་ཡོད་མཁན་དང་སྨན་ཞབས་ཀྱི་སློབ་སྦྱོང་བྱེད་བཞིན་པའི་བོད་མི་ན་གཞོན་ཚོར་སློབ་སྟོན་གནང་རྒྱུ་མཚོན་པའི་སྤྱི་ཚོགས་ཞབས་ཞུའི་ལས་དོན་མང་པོ་སྤེལ་བཞིན་ཡོད་པའི་སྐོར་སྨན་ཞབས་མཐུན་ཚོགས་ཀྱི་ཚོགས་གཙོ་དང་འབྲེལ་མཐུད་པ་གཉིས་དང་གླེང་མོལ་གནང་བའི་གནས་ཚུལ་དེ་གསན་རོགས་གནང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་གྲོང་ཁྱེར་མི་ནི་སོ་ཊའི་ནང་ལ་ཡོད་པའི་Tibetan Nurses Association ནམ་བོད་ཀྱི་སྨན་ཞབས་པའི་མཐུན་ཚོགས་ཀྱིས་ས་གནས་བོད་མི་ཚོའི་ཁྲོད་ལ་དུས་ནས་དུས་སུ་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་ཀྱི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་པ་དང་། དེ་ག་ནང་བཞིན་སྨན་ཞབས་སྦྱང་འདོད་ཡོད་མཁན་དང་སྨན་ཞབས་ཀྱི་སློབ་སྦྱོང་བྱེད་བཞིན་པའི་བོད་མི་ན་གཞོན་ཚོ་ལ་སློབ་གསོ་ལམ་སྟོན་གནང་རྒྱུས་མཚོན་པའི་ད་ལས་དོན་མང་པོ་ཅིག་སྤེལ་གྱི་འདུག་ད་རིང་གི་ལས་རིམ་འདིའི་ནང་ལ་སྨན་ཞབས་མཐུན་ཚོགས་དེ་གསར་འཛུགས་གནང་མཁན་དང་སྨན་ཞབས་མཐུན་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་བསྟན་འཛིན་བག་གྲོ་ལགས་དང་། དེ་ག་ནང་བཞིན་བོད་ཀྱི་སྨན་ཞབས་མཐུན་ཚོགས་ཀྱི་མི་ནི་སོ་ཊའི་ཡན་ལག་ཚན་པའི་འབྲེལ་མཐུད་པ་བསྟན་འཛིན་ཆོས་འཛོམས་ལགས་གཉིས་མཉམ་དུ་བཀའ་མོལ་ཞུ་གི། དང་པོ་ངས་བསྟན་འཛིན་བག་གྲོ་ལགས་ལ་སྐར་མ་10་15་ཅིག་བྱས། འདིའི་རྗེས་སུ་ཆོས་འཛོམས་ལགས་ལ་བཀའ་འདྲི་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། བསྟན་འཛིན་བག་གྲོ་ལགས། དང་པོ་འདི་ཅིག་གསུངས་དང་། ད་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་Tibetan Nurses Association ནམ་བོད་ཀྱི་སྨན་ཞབས་པའི་མཐུན་ཚོགས་ཞེས་པ་དེ་བཙུགས་ནས་ད་ལོ་གཅིག་གཉིས་ཅིག་འགྲོ་གི་འདུག་སྨན་ཞབས་མཐུན་ཚོགས་དེ་ཅིག་གསར་འཛུགས་བྱེད་དགོས་པའི་དགོས་པ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་པས། ལགས་སེ། རིག་འཛིན་ལགས། ཐོག་མ་དེ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། རིག་འཛིན་ལགས་བཀའ་དྲིན་ཆེ། ད་ང་ཚོ་དེ་ཚོགས་པ་དེ་བཙུགས་ནས་ད་ལོ་གཉིས་འཁོར་འགྲོ་གི་རེད། ལོ་གཉིས་ནང་ལོགས་ལ་ད་ང་ཚོ་གི་ཚོགས་པ་དེ་གཙོ་བོ་དེ་བཙུགས་དགོས་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ནམ་རྒྱུན་ནས་ང་ཚོ་འཕྲོད་བསྟེན་གྱི་ཐོག་ལ་དཔེ་མ་སྲིད་ཁ་ལ་དོ་སྣང་ཉུང་ཉུང་དང་དོ་སྣང་ཞེ་དྲག་སྤྲད་མཁན་མེད་པ་དང་། དེ་འདྲའི་གི་གནས་ཚུལ་དེ་འདྲའི་ང་ཚོ་གི་ད་ནམ་རྒྱུན་ང་ཚོ་སྨན་ཁང་ལ་ལས་ཀ་བྱེད་དང་བྱེད་བཞིན་པའི་དེ་འདྲའི་སྐབས་ལ་ཨ་ནི་དེ་འདྲའི་མཐོང་ཡིན་ཙང་། ཨ་ནི་གཙོ་བོ་དེ་འདྲའི་ཅིག་གི་དམིགས་ཡུལ་ཟིན་བྱས། ད་ང་ཚོའི་གི་ང་རང་ཚོ་སྨན་ཁང་ལ་ལས་ཀ་བྱེད་དང་བྱེད་བཞིན་པའི་སྐབས་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ང་ཚོའི་གི་ལས་ཀ་བྱེད་རྒྱུ་དེ་གི་བརྒྱུད་ནས་ད་ག་འདྲའི་ཞིག་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། ད་དེ་འདྲའི་གི་འཕྲོད་བསྟེན་གྱི་ཐོག་ལ་ང་ཚོ་ལམ་སྟོན་བྱེད་ཡས་དང་། ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ང་ཚོས་གོ་རྟོགས་སྤེལ་ཐུབ་ཡས་དེ་འདྲ་དང་། ཡང་སྨན་ཁང་དེ་འདྲ་ལ་ང་ཚོས་རོགས་པ་བྱེད་ཐུབ་ཡས་དེ་འདྲ་ག་འདྲའི་ཞིག་བྱུང་བ་ཞིག་ན་དེ་འདྲའི་གི་དམིགས་ཡུལ་འདྲ་བོ་ཅིག་ཟིན་བྱས་ང་ཚོས་དེ་ཚོགས་པ་བཙུགས་རེད། ཨ་ནི་རྒྱུ་མཚན་གཉིས་པ་དེ་ལ་ད་ལྟ་དེ་རིང་ཁ་སང་ད་གཞོན་སྐྱེས་རྣམ་པ་མང་པོ་ཅིག་ཡང་འཕྲོད་བསྟེན་གྱི་ལམ་སྟོན་སྒང་ལ་དེ་འདྲའི་ལས་འགུལ་སྤེལ་མཁན་དེ་འདྲའི་མང་པོ་ཡོད་རེད། ཁོ་རང་ཚོ་ཡང་སློབ་སྦྱོང་བྱེད་པའི་སྐབས་ལ་དེ་འདྲའི་སྐབས་ལ་ང་ཚོ་སྔོན་མ་དཀའ་ངལ་བྱུང་རྒྱུ་དེ་ཚོ་གི་དཀའ་ངལ་དེ་ཚོ་མ་བྱུང་བའི་ཆེད་དུ་ཨ་ནི་ཡང་ཚོགས་པ་དེ་གི་བརྒྱུད་ནས་དེ་འདྲའི་ཕན་ཡོན་འདྲ་བོ་ཅིག་བྱུང་མ་ཡོང་བསམ་ནས་དེ་འདྲའི་ཅིག་དམིགས་ཡུལ་ཟིན་ནས་ང་ཚོའི་ཚོགས་པ་དེ་བཙུགས་གནང་རེད། གཞི་རྐང་གཅིག་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྨན་ཞབས་ཀྱི་སློབ་སྦྱོང་གནང་མཁན་དང་སྨན་ཞབས་ཀྱི་ཕྱག་ལས་གནང་མཁན་གྱི་གྲངས་འབོར་དེ་ཞེ་པོ་ཅིག་མང་པོ་རེད་ཤག་ད་ནིའུ་ཡོག་གྲོང་ཁྱེར་དེ་ད་ཨ་མི་རི་ཀའི་ནང་གི་བོད་མི་མང་ཤོས་གནས་སའི་གི་ས་གནས་ཅིག་ཆགས་དུས་ཙམ་པ། ད་ལྟའི་ཆ་ལ་སྨན་ཞབས་མཐུན་ཚོགས་འདིའི་ནང་ལོགས་ལ་ཚོགས་མི་འདྲ་བོ་ཅིག་མང་ལོས་ཡོད་པས། ད་ད་ལྟ་ང་རང་ཚོའི་ཚོགས་པ་འདི་ད་བཙུགས་ནས་ལོ་གཉིས་འཁོར་བའི་ནང་ལོགས་ལ་ཨ་ནི་ང་རང་ཚོ་ད་འདི་དེ་བས་ཀྱི་ཁྲིམས་དང་དཔའ་བའི་གི་ཨ་ནི་ཚོགས་པ་འདི་ལག་དེབ་གནང་རྒྱུ་དང་འདི་བྱས། ཨ་ནི་ད་ག་ནང་བཞིན་ང་རང་ཚོ་འདི་ནང་ལ་ནམ་རྒྱུན་འོས་ཤོག་བླུགས་བྱས་ཨ་ནི་རྒྱུན་ལས་འདི་འདྲའི་ཁ་ཤས་ཤིག་བདམས་ཡོད་རེད། ཨ་ནི་ད་ལྟ་ང་རང་ཚོའི་ལོ་གཉིས་པའི་འདི་གའི་རྒྱུན་ལས་འདི་ནང་ལ་ང་ཚོ་རྒྱུན་ལས་མི་དྲུག་ཅིག་ཡོད། ཨ་ནི་ད་ག་ནང་བཞིན་ང་ཚོ་གི་སློབ་སྟོན་པ་ཞུ་ར་ཨེཌ་ཝའི་ཛར་ནིའུ་ཡོག་ནང་ལོགས་ལ་ད་མི་བཞི་ཅིག་ཡོད། ཨ་ནི་ད་ག་ནང་བཞིན་ཚོགས་མི་ང་ཚོ་ད་200་མ་ཟིན་ཅིག་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་གཅིག་པོ་གཅིག་གི་ས་གནས་ནང་200་ཙམ་ཡོད་རེད་ལགས་འོང་། སྨན་ཞབས་ཀྱི་ཕྱག་ལས་གནང་བཞིན་པའི་གི་གྲངས་འབོར་དེ་200་ལྷག་ལས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ནིའུ་ཡོག་ལ་སྨན་ཞབས་ཀྱི་ཕྱག་ལས་གནང་མཁན་200་ལས་ལྷག་ཡོད་ཀྱི་རེད་བ། ད་ད་ལྟ་ང་ཚོ་གི་དེ་ནང་ལ་ཚོགས་པ་འདི་ནང་ལ་ང་ཚོ་གི་སྨན་ཞབས་ Tibetan Nurses Association ལ་དེ་མིང་འདི་བཞག་དགོས་དེ་གཙོ་བོ་དེ་ད་ང་ཚོ་མ་འོངས་པ་གཞུང་གི་ཕོགས་དང་དེ་འདྲས་ཀྱི་ལྟ་བྱས་དགོས་པ་རྒྱུ་མཚན་ལ་ལྟ་བྱས་ང་ཚོ་མིང་འདི་བཞག་རེད། ཡིན་ནའི་ཚོགས་མི་འདི་ནང་ལ་སྨན་ཞབས་པ་གཅིག་པུ་མིན་པ་བྱས་ང་ཚོ་འདི་ནང་ལ་ཨེམ་ཆི་ལགས་དང་ད་ལྟ་སྨན་ཁང་དང་ད་ལས་ཀ་འབྲེལ་བ་ཡོད་མཁན་མང་ཆེ་ཡོད་རེད། ད་སྨན་ཁང་ལས་ཀ་འབྲེལ་བ་ཡོད་མཁན་མང་ཆེ། དཔེར་ན་ཞུས་སོང་ན་ཨེམ་ཆི་ལགས་བྱས། ད་ག་ནང་བཞིན་སྨན་པ་སྨན་སྤྲད་མཁན་དེ་འདྲའི་ཕར་མ་སི་ཞིག་ཡོད་རེད། ད་ག་ནང་བཞིན་ཡང་སོ་ཤལ་ཝར་ཀར་དང་ལེབ་ཊེག་ནི་ཤན་འདྲ་བོ་དང་ཨ་ནི་ཁ་ས་ཀི་ལི་ནི་ཀལ་ཨིན་སི་ཊྲག་ཊར་ད་དགེ་རྒན་དེ་འདྲའི་མང་པོ་ཡོད་རེད། ད་དེ་ནས་ད་གོང་ལ་བག་གྲོ་ལགས་ཀྱིས་འདི་གསུངས་རེད། ཚོགས་པ་དེ་ཐོག་མ་གསར་འཛུགས་གནང་དགོས་ཡས་ཀྱི་དགོས་པ་དམིགས་ཡུལ་དེ་བོད་པའི་སྤྱི་ཚོགས་ནང་ལ་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་དེ་ཞན་པོ་ཡོད་པ། གོ་རྟོགས་དེ་ཙམ་མེད་པའི་གི་རྒྱུ་རྐྱེན་ལ་བརྟེན་ནས་རྣམ་པ་ཚོ་གིས་ད་གང་ལྟར་གོ་རྟོགས་ལས་འགུལ་སྤེལ་དང་དེ་འདྲ་ལ་དམིགས་ནས་བཙུགས་ཡིན་གསུངས་སོང་། ཨ་ནི་རྒྱུ་མཚན་གཞན་པ་དེ་འདྲ་ཁ་ཤས་ཤིག་འདུག་ད་གང་ལྟར་འཕྲོད་བསྟེན་གྱི་གོ་རྟོགས་མི་འདུག་ཟེར་དེ་ཡང་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་དུས་ཙམ་པ། རྣམ་པ་ཚོ་གིས་ཚོགས་པ་དེ་བཙུགས་ནས་ད་ལྟ་ཕན་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་གོ་རྟོགས་ཀྱི་ལས་འགུལ་དེ་འདྲ་རྒྱ་ཆེ་ལོས་འདྲ་ཅིག་སྤེལ་ཐུབ་ཡོད་རེད། ད་ད་ལྟ་བར་དུ་ང་རང་ཚོ་གི་ག་ལ་བ་ད་ཚོགས་མི་ཚང་མ་གི་དངོས་གནས་མཉམ་ཞུགས་བྱེད་བྱས་སེམས་ཤུགས་བྱེད་བྱས་ཨ་ནི་ཁོ་རང་ཚོ་གི་དུས་ཚོད་བཏང་བྱས་ད་ལྟ་བར་དུ་ང་རང་ཚོ་གི་ད་ཧེལ་ཐི་ཕེར་ཞུ་དགོས་ར། ད་ཧེལ་ཐི་ཕེར་དང་ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ནང་ལ་ད་དེ་འདྲའི་འཕྲོད་བསྟེན་གྱི་ཐོག་ལ་ང་ཚོ་ལས་འགུལ་དེ་འདྲ་ད་ལྟ་བར་དུ་མང་པོ་ཞིག་སྤེལ་ཡོད་རེད། ཨ་ནི་ད་ལྟ་ཐོག་མ་དེ་ང་ཚོ་ད་ན་ནིང་ཕྱི་ཟླ་བདུན་པའི་ཏ་རིག་6་ནས་བྱས་ད་2016་ནས་བྱས་ད་ད་ལྟ་བར་དུ་ང་ཚོ་གི་ཧེལ་ཐི་ཕེར་ཞུས་སོང་ན་ ཕལ་ཆེར་10་ལས་མང་ཅིག་ང་ཚོ་ཧེལ་ཐི་ཕེར་ཚུད་ཡོད་རེད། ད་ག་ནང་བཞིན་ནམ་རྒྱུན་ནས་ཡང་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་དེ་འདྲས་ང་ཚོ་ད་ལོ་2017་ནང་ལ་དམིགས་བསལ་གྱི་ང་ཚོ་ལས་འགུལ་དམིགས་བསལ་གསར་པ་དེ་འདྲས་མང་པོ་ཅིག་སྤེལ་བྱུང་སོང་། ཨ་ནི་ཐོག་མ་དེ་ལ་ཉི་མ་ད་ལྟ་མེ་གེ་ལ་ཀ་ལ་ཅག་ར་ད་ལྟ་དུས་འཁོར་དབང་ཆེན་ཚོགས་པའི་སྒང་ལ་ང་ཚོ་གི་ད་བོད་པའི་གི་འཕྲོད་བསྟེན་ལས་ཁུངས་དང་འབྲེལ་བ་བྱས་བྱས་ཡང་ང་རང་ཚོ་གི་ངོས་ནས་ད་ཚོགས་པའི་ངོས་ནས་ཅིག་གི་ཕྱག་རོགས་རུ་དེ་འདྲས་གང་ཞུ་ཐུབ་པའི་དེ་འདྲས་ཞུ་དུས་ཙམ་པ་ལ་ཨ་ནི་ད་ང་རང་ཚོ་གི་དེ་འདྲས་ཁོ་རང་ཚོ་མི་དེ་ཚོ་ད་ཚང་མ་གྲ་སྒྲིག་ཡོད་ཞུས་སོང་། ཨ་ནི་ཡིན་ནའི་ད་དཔལ་འབྱོར་ཐོག་ལ་དེ་ཅིག་ད་རོགས་པ་བྱེད་ཐུབ་ན་ཨ་ནི་གནང་རོགས་གནང་ཞུས་སོང་། ད་ག་ནང་བཞིན་འདིའི་ཐོག་ལ་ང་ཚོ་གི་དཔལ་འབྱོར་འདུ་འགོད་དེ་འདྲས་ང་ཚོ་དེ་ལ་ཕྱི་ཟླ་12་ཏ་རིག་3་དང་4་བར་ལ་དེ་འདྲས་ང་ཚོ་གི་དེ་འདྲས་འདུ་འགོད་བྱུང་སོང་ར་བ། ད་ག་ནང་བཞིན་ད་ལོ་གཞོན་ནུ་ཚོགས་པ་གི་ཨ་ནི་ཁ་ས་ཏཱ་ལའི་བླ་མ་སྐབས་ལ་ནི་ཡང་ཁོང་ཚོ་གི་རྐང་རྩེད་སྤོ་ལོ་ཅིག་དབུ་འཛུགས་གནང་ཡོད་རེད། དེའི་ཉིན་མོ་དེ་ལ་ཡང་ང་ཚོ་གི་ཉི་མ་གསུམ་རིང་ག་ཡང་ཁོ་རང་ཚོ་ལ་གལ་སྲིད་རྐང་རྩེད་སྤོ་ལོ་རྩེ་བའི་སྐབས་ལ་ཡང་དེ་འདྲའི་འཕྲོད་བསྟེན་གྱི་དཀའ་ངལ་དེ་འདྲ་བྱུང་སོང་ན་ང་ཚོ་གི་ཡང་ང་ཚོ་གི་སྨན་ཞབས་པ་མང་པོ་ཅིག་ང་ཚོ་ཕ་གི་ལ་བསྡད་བྱས་གྲ་སྒྲིག་འདྲ་བོ་ཅིག་གནང་ཡིན། དེ་ལ་དེ་འདྲའི་ད་དཔེ་འདྲ་བོ་དེ་འདྲ་དང་ཨ་ནི་དེ་འདྲའི་སྐྱོན་བརྗོད་བར་ཆད་དེ་འདྲ་ཆུང་ཆུང་ཞིག་དེ་བྱུང་སོང་། དེ་ཡིན་ནའི་ང་ཚོ་གི་ཚོགས་པ་བརྒྱུད་ནས་ཨ་ནི་དེ་ཚོ་ཕར་སེལ་ཐུབ་པ་དཔེ་མ་སྲིད་ཡག་པོ་བྱུང་སོང་། ད་ག་ནང་བཞིན་ཡང་ང་ཚོ་གི་ད་ལོ་ཕ་གི་ས་སྐྱ་གོང་མ་རིན་པོ་ཆེ་ཡི་གེ་ལ་དབང་གནང་དུས་ཙམ་པ་ལ། སྨོན་ལམ་ཚོགས་དུས་ཙམ་པ་ལ་ཉི་མ་གསུམ་རིང་ག་ཡང་ང་རང་ཚོ་ཕ་གི་ལ་འགོ་བཙུགས་བྱས། ད་ག་ནང་བཞིན་དུས་ཙམ་པ་ལ་ཡང་སྐྱོན་བརྗོད་བར་ཆད་དེ་འདྲ་མང་པོ་ཅིག་བྱུང་བའི་སྐབས་ལ་ཡང་ང་རང་ཚོ་ལམ་སང་ལམ་སང་དེ་འདྲའི་དཀའ་ངལ་དེ་ཚོ་ཕར་སེལ་ཐུབ་ཡས་ཀྱི་དེ་འདྲའི་གི་མང་པོ་ཅིག་བྱུང་སོང་། ད་ག་ནང་བཞིན་ཡང་ང་ཚོ་གི་བུད་མེད་ཀྱི་ཐོག་ལ་དམིགས་བསལ་གྱི་འཕྲོད་བསྟེན་བུད་མེད་ཀྱི་འཕྲོད་བསྟེན་ཐོག་ལ་ཡང་དམིགས་བསལ་གྱི་དེ་འདྲའི་ལས་འགུལ་དེ་འདྲའི་ཉི་མ་བུད་མེད་ཚོགས་པ་དང་མཉམ་པོ་བྱས་རྗེས་ཨ་ནི་ཡང་ཕྱི་ཟླ་2་པའི་ཏ་རིག་14་དེ་བ་ཅིག་ལ་དེ་འདྲའི་འདྲ་བོ་ཅིག་ལ་ཡང་ང་ཚོ་གི་ལས་འགུལ་དེ་འདྲའི་སྤེལ་བྱུང་སོང་། ད་ལྟ་གོང་ལ་བག་གྲོ་ལགས་ཀྱིས་འདི་གསུངས་རེད། ཧེལ་ཐི་ཕེར་དེ་འདྲའི་ཐེངས་མ་10་ཙམ་ཅིག་སྐོང་ཚོགས་བྱེད་ཐུབ་སོང་གསུངས་རེད། ཚོགས་ཐུབ་སོང་གསུངས་རེད། ད་ཧེལ་ཐི་ཕེར་ཞུ་དུས་ཙམ་པ་འཕྲོད་བསྟེན་གྱི་དུས་སྟོན་བཟོ་འདྲ་ཅིག་བསྒྱུར་ན་འགྲིག་གི་ཡོད་ས་རེད། ད་ཧེལ་ཐི་ཕེར་ཚོགས་པའི་སྐབས་སུ་རྣམ་པ་ཚོ་གིས་ཅིག་གོ་རྟོགས་ཀྱི་ལས་འགུལ་དེ་ཚོ་ག་འདྲ་བྱས་ནས་སྤེལ་གྱི་ཡོད་རེད་པས། ཧེལ་ཐི་ཕེར་དེ་ཚོ་ཚོགས་ས་ག་བ་ལ་ཚོགས་རེད་པས། དེ་ཚོ་ཚོགས་དགོས་ཡས་ཀྱི་དགོས་པ་དམིགས་ཡུལ་འདྲ་བོ་དེ་ཚོ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། འདི་སྐོར་ལ་ཁྱུག་ཅིག་གསུངས་དང་། ད་ནམ་རྒྱུན་ནི་ང་རང་ཚོ་གི་ཧེལ་ཐི་ཕེར་ཚོགས་དུས་ཙམ་པ་ལ་ད་ཐོག་མ་དེ་ང་ཚོ་ནམ་རྒྱུན་ག་དུས་ཡིན་ནའི་བོད་པའི་གི་འཛོམས་འཛོམས་ག་བ་མང་ང་ག་བ་དུས་ཚོད་འདི་གི་སྟབས་ཟིན་བྱས་ང་ཚོ་གི་ཚོགས་རེད། ཨ་ནི་ཉི་མ་ནམ་རྒྱུན་ལོ་རྟག་པར་ང་ཚོ་འཁྲུངས་སྐར་ཉིན་མོ་དེ་ལ་ད་བོད་པ་མང་པོ་ཅིག་འཛོམས་གནང་གི་ཡོད་རེད། དུས་ཚོད་ཙམ་པ་ལ་ཨ་ནི་ང་ཚོ་གི་ཡང་གོ་སྐབས་ཟིན་བྱས་ཨ་ནི་དེ་འདྲ་ཅིག་ཚོགས་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། ཨ་ནི་ད་ག་ནང་བཞིན་ཡང་ང་ཚོ་ནིའུ་ཡོག་ལ་དེ་རྒན་འཁོགས་ཚོགས་པ་ཅིག་ཡོད་རེད། རྒན་འཁོགས་ཚོགས་པ་དེ་ལ་ད་ང་ཚོ་གི་ཡང་སེ་ཡང་སེ་བཅར་བྱས་ཨ་ནི་དེ་འདྲའི་འཕྲོད་བསྟེན་གྱི་ཐོག་ལ་ད་ང་ཚོས་དེ་འདྲའི་ལས་འགུལ་སྤེལ་དེ་འདྲའི་བྱུང་སོང་། ཨ་ནི་ད་ག་དུས་ཡིན་ནའི་ང་ཚོ་དེ་འདྲའི་བོད་པའི་འཛོམས་འཛོམས་གང་བ་མང་མང་འདྲ་བོ་ཞིག་དེ་འདྲའི་སྟབས་ཟིན་བྱས་ང་ཚོ་གི་དེ་འདྲའི་ཅིག་ཚོགས་ཡོད་རེད། ཨ་ནི་ཡིན་ནའི་ད་འདི་ནང་ལ་དཀའ་ངལ་ནམ་རྒྱུན་ནས་མཐོང་ཡས་མང་ཆེ་འདྲ་བོ་ཅིག་གཅིག་པ་ད་རེད་ཤག་ད་ག་ལོར་ང་ཚོ་གི་དེ་འདྲའི་མ་ཧེལ་ཐི་ཕེར་ཚོགས་ཙམ་པ་ལ་ད་ཁྲག་ཤེད་དཀའ་ངལ་ཡོད་མཁན་སོགས་པ་དང་གཅིན་སྙི་ན་ཚ་དཀའ་ངལ་ཡོད་སོགས་པ་དང་ཨ་ནི་མི་ཁ་ཤས་དངོས་གནས་ཀྱི་ཁྱོན་ནས་མགོ་མ་ཚོས་མཁན་དེ་འདྲའི་མང་པོ་ཡོང་གི་འདུག་ཁྲག་ཤེད་དཔེ་མཐོན་པོ་དེ་འདྲའི་དང་ཨ་ནི་གཅིན་སྙི་ན་ཚ་དཔེ་མ་སྲིད་ཡོད་མཁན་ད་དཔེ་མ་སྲིད་ཛ་དྲག་པོ་དེ་འདྲའི་ཡོད་མཁན་དེ་འདྲའི་མང་པོ་འདུག་ད་དེ་ཚོ་ལ་ང་ཚོ་གི་མི་ལྟ་བྱས་ད་ག་ནང་བཞིན་ད་སློབ་སྟོན་བྱེད་ཡས་འབྱོར་བ། ད་ལྟ་རང་དངོས་གནས་ཁྱེད་རང་ཚོ་ཨེམ་ཆི་ལ་བཅར་དགོས་འདུག་ལབ་ཡ་འདུག་ད་ཨ་ནི་ཡང་ང་རང་ཚོ་ངོས་ནས་ང་ཚོ་གི་རྒྱུན་ལས་འདི་བཏང་བྱས་ཡང་ཕར་དངོས་གནས་ཀྱི་ཁོ་རང་ཚོ་གལ་སྲིད་ཨིན་སྐད་ཤེས་ཀྱི་མེད་ན་ཡང་ང་ཚོ་གི་ལམ་སྟོན་བྱེད་སོགས་པ་དང་ཡང་ཁ་ཤས་སྨན་ཁང་ལ་འགྲོ་ཡས་ཞེད་སྐྱོ་དེ་འདྲའི་དང་ཁ་ཤས་ཡང་ཨིན་ཤུ་རན་སི་དེ་ཚོ་ཨེ་པ་ལའི་བྱེད་སྟངས་མ་ཤེས་མཁན་སོགས་པ་དང་དེ་འདྲའི་ཐོག་ལ་དེ་འདྲའི་དཀའ་ངལ་མང་པོ་འདུག་བོད་པའི་ནང་ལོགས་ལ། ད་དེ་ཚོ་ང་ཚོ་གིས་གང་ཐུབ་ཐུབ་ང་ཚོ་གིས་དུས་ཚོད་ཙམ་པ་ག་དུས་ཚོར་བ་ཞིག་ན་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ང་ཚོ་ལ་ཐུག་གི་འདུག་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ལས་འགུལ་དེ་ཚོ་སྤེལ་བའི་སྐབས་སུ་དེ་ཚོའི་ནང་ལ་འགན་འཁུར་མཁན་འདྲ་བོ་ཅིག་སྨན་ཞབས་པ་མང་ལོས་འདྲ་བོ་ཅིག་ཡོང་གི་ཡོད་རེད། མཉམ་ཞུགས་བྱེད་མཁན་གྱི་སྨན་ཞབས་པ་མང་ལོས་ཡོང་གི་ཡོད་རེད། གོ་རྟོགས་སྤེལ་མཁན་གྱི་ད་སྨན་ཞབས་པ་མང་ལོས་ཡོང་གི་ཡོད་རེད། ད་ང་རང་ཚོ་གི་སྨན་ཞབས་པ་ནང་ལོགས་ལ་ད་ག་ལབ་དགོས་རེད། ཌི་པཱརޓ་མེན་ཊི་ཞུ་དགོས་རེད་བ། ད་ སྡེ་ཚན། སྡེ་ཚན་ལོགས་ཀ་ལོགས་ཀ་ནང་ལ་གནང་མཁན་མང་པོ་ཡོད་རེད། ད་ཁོ་རང་ཚོ་གི་སྡེ་ཚན་གྱི་ཁོ་རང་ཚོ་གི་དཔག་པའི་གི་ཡང་སྡེ་ཚན་གྱི་ཁྱད་ཆོས་དཔག་པའི་གི་ད་མང་ཆེ་འདྲ་བོ་ཅིག་ང་ཚོ་ཨེ་མར་ཇེན་སི་དེ་འདྲ་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཞིག་ན་ཨ་ནི་དེ་འདྲ་ང་ཚོ་ལའོ་ནམ་རྒྱུན་ནས་ང་ཚོ་གི་ཧེལ་ཐི་ཕེར་དེ་འདྲ་ཚོགས་ཙམ་པ་ལ་མི་15་20་འདྲ་བོ་ཅིག་ནམ་རྒྱུན་ནས་སླེབས་ཀྱི་ཡོད། སྨན་ཞབས་པ་མང་པོ་ཅིག་ལའོ། ཡང་འདི་གཅིག་གསུངས་རེད། གཅིག་གི་སྨན་ཞབས་ཀྱི་སློབ་སྦྱོང་གནང་འདོད་ཡོད་མཁན་དང་སློབ་སྦྱོང་གནང་བཞིན་པ་འདི་འདྲས་ལ་ཡང་གཞོན་ནུ་ན་གཞོན་ཚོ་ལ་གཅིག་སློབ་གསོ་གནང་ཡས་དང་འདི་འདྲས་ཀྱི་ལས་འགུལ་འདི་འདྲས་གནང་གི་ཡོད་གསུངས་རེད། འདི་ཚོ་ཡང་རྒྱ་ཆེ་ལོས་འདྲ་བོ་ཅིག་གནང་ཐུབ་ཀྱི་འདུག་བས། གཅིག་གང་ལྟར་ལོ་གཞོན་པ་ཚོ་ལ་ འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་སྤེལ་བ་དང་སྦྲགས་ནས་སློབ་གསོ་ལམ་སྟོན་གནང་ཡ་དེ་ཚོ་ག་འདྲ་ཅིག་ཡོང་གི་འདུག་ད་ནམ་རྒྱུན་ནས་ང་ཚོ་གི་ཚོགས་མི་མང་ཆེ་གི་ད་ཁོ་རང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། གལ་སྲིད་ཁྱོད་རང་སློབ་གྲྭ་ལ་འགྲོ་བའི་སྐབས་ལ་ད་འདི་འདྲའི་དཀའ་ངལ་འདྲ་བོ་ག་རེ་བྱུང་སོང་ནའི་ཚོགས་པ་དེ་ལ་འབྲེལ་བ་ཞུ་བ་ཞིག་ན་ཚོགས་པ་དེ་ནས་ད་ཕྱག་རོགས་གནང་གི་རེད་ཟེར་ནས་ཁོ་རང་ཚོ་ཚང་མ་གིས་ནམ་རྒྱུན་སློབ་ཕྲུག་སུ་རེ་ཞིག་ན་དེ་འདྲ་ཞུ་གི་ཡོད་རེད། ད་ག་ནང་བཞིན་དེ་འདྲའི་གི་ང་ཚོ་སྔོན་མ་Global Tibetan Network Association ལབ་ཡ་ཅིག་ཡོད་རེད། འོ་འདི་གི་ཚོགས་པ་དང་མཉམ་པོ་མཉམ་རུབ་བྱས་བྱས་ཡང་ཁོ་རང་ཚོ་ནང་ལོགས་ལ་སློབ་ཕྲུག་པ་མང་པོ་ཅིག་ཡོད་ཙམ་པ་ལ་ཡང་ང་རང་ཚོ་གི་ཚོགས་མི་ནང་ལོགས་ནས་ཚོགས་མི་ཡང་རྙིང་བ་དང་ཨ་ནི་ཡང་ཉམས་མྱོང་མང་ང་ཡོད་མཁན་དང་སློབ་སྦྱོང་མཐོ་བྱེད་མཁན་དེ་འདྲ་མང་པོ་ཅིག་ང་ཚོ་གི་མི་ལྔ་འདྲ་བོ་ཅིག་ང་ཚོ་གི་ཕར་ཨི་ཝེན་ཅིག་ང་ཚོ་གི་གྲ་སྒྲིག་བྱེད་ཐུབ་སོང་ར། འདི་ཉིན་མོ་དེ་ལ་ང་ཚོ་སློབ་ཕྲུག་པ་མང་པོ་ཅིག་ཕེབས་བྱས་ཡང་ཁོ་རང་ཚོ་ལ་མ་འོངས་པ་གལ་སྲིད་འཕྲོད་བསྟེན་གྱི་ནང་ལ་ད་སྡེ་ཚན་མང་པོ་ཡོད་རེད། སྡེ་ཚན་ནང་ལོགས་ལ་ཡང་ཁྱེད་རང་ཚོ་འདི་འདི་འདི་གནང་བ་ཞིག་ན་ཁེ་ཕན་འདི་ཡོད་རེད། ཡང་འདི་ནང་ལ་སྐྱོན་བརྗོད་འདི་ཡོང་སྲིད་རེད། དེ་འདྲས་ཅིག་ང་ཚོ་གི་གོ་རྟོགས་སྤེལ་དེ་འདྲས་བྱུང་སོང་། རྣམ་པ་ཚོ་གི་ཚོགས་པ་འདིའི་ནང་ལ་ཚོགས་མི་ཟེར་བ་རེད། གང་ལྟར་འཐུས་མི་200་ཙམ་ཅིག་ཡོད་གསུངས་རེད། ཨ་མི་རི་ཀའི་སྨན་ཁང་ཁག་གི་ནང་ལ་ཕྱག་ལས་གནང་བཞིན་པའི་གི་ད་སྨན་ཞབས་པ་དང་ཨེམ་ཆི་དང་འབྲེལ་བའི་གི་ད་ཅིག་རྣམ་པ་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོང་གི་ཡོད་རེད། ད་གང་ལྟར་ཁྱོད་རང་ཚོ་སྒེར་ལ་དཀའ་ངལ་ཆེ་བ་འདྲ་བོ་ཅིག་ག་རེ་ཡོང་གི་འདུག་ད་ང་ཚོ་དེ་ནང་ལ་ད་ལྟ་ཕྱག་ལས་གནང་མཁན་སྨན་ཁང་གཅིག་པོ་མིན་པ་ད་ནར་སིང་ཧོམ་ལབ་དགོས་རེད། ད་དེ་རྒན་འཁོགས་བཞུགས་ས་དེ་འདྲའི་སྨན་ཁང་ཆུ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 ང་དེ་འདྲ་ཡོད་རེད། དེ་འདྲའི་ལ་ཕྱག་ལས་གནང་མཁན་མང་པོ་ཡོད་རེད། ནར་སིང་ཧོམ་དང་དེ་འདྲའི་ལ་ཕྱག་ལས་གནང་དུས་ཙམ་པ་ལ་ཡང་ལས་ཀ་མང་ང་ཡོད་མཁན་དང་ཡང་ཏོག་ཙམ་ཐོབ་ཐང་དེ་ཚོ་ཏོག་ཙམ་ཉུང་ང་ཡོད་མཁན་དང་དེ་འདྲའི་གི་མང་པོ་ཡོད་རེད། དེ་ཚོ་ལ་ད་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་དང་འཕྲད་བཞིན་པའི་སྐབས་ལ་ཡིན་དུས་ཙམ་པ་ལ་ཡང་ང་ཚོ་ཚོགས་པའི་བརྒྱུད་ནས་གང་ཐུབ་ཐུབ་གལ་སྲིད་འདི་ནང་ལ་ང་ཚོ་གི་ཚོགས་མི་ཡིན་ཚར་བ་ཞུ་ལ་སྨན་ཁང་དེ་ནས་ནར་སིང་ཧོམ་ནས་ས་ཆ་ད་སྡུག་ག་འདྲ་བོ་ཅིག་ནས་ཕར་འཐེན་བྱས་གང་ཐུབ་ཐུབ་ས་ཆ་ཡག་ག་ཅིག་ལ་བླུག་ཐུབ་ཡས་ཀྱི་ཐབས་ཤེས་དེ་ང་ཚོ་གིས་བཏང་དགོས་པ་རེད་རོ། ནམ་རྒྱུན་ནས་ད་གཙོ་བོ་དཀའ་ངལ་ཡོད་རྒྱུ་དེ་ཚོ་ཚོགས་མི་སུ་ལ་དཀའ་ངལ་གང་འདྲས་བྱུང་བ་ཞིག་ནས་ང་ཚོ་གིས་གང་ཐུབ་ཐུབ་ད་ཚོགས་པའི་བརྒྱུད་ནས་ད་སེལ་ཐབས་ཐབས་ཤེས་བཏང་དགོས་པ་རེད། ཨ་ནི་ད་ག་ནང་བཞིན་ནམ་རྒྱུན་ཡིན་ན་སྨན་ཁང་དེ་བ་ལ་ཡིན་ནའི་ད་གཙོ་བོ་དམིགས་བསལ་ད་དུང་སློབ་གྲྭ་ཐོན་ཚར་ཟེར་བ་ཅིག་ཡིན་པ་ཞིག་ནས་ཡང་ལམ་སང་ལས་ཀ་རག་ཡས་ཁག་པོ་ཡོད་མཁན་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་རེད་རོ། ཡང་གཅིག་གིས་གཅིག་གི་བརྒྱུད་ནས་གལ་སྲིད་མ་འགྲོ་བ་ཞིག་ན་ཡང་ལས་ཀ་མ་རག་ཡ་དེ་འདྲའི་གནས་ཚུལ་ཡིན་ཙམ་པ་ལ་ཡང་ང་ཚོ་ཚོགས་པའི་བརྒྱུད་ནས་ཡང་གཅིག་འགྲོ་བ་ཞིག་ན་ཡང་ལས་ཀ་མང་ང་རག་ཡིན་སོང་བ། ད་ད་ལྟ་བར་དུ་ང་ཚོ་ཚོགས་པའི་བརྒྱུད་ནས་ལོ་2་ནང་ལོགས་ལ་ད་སྨན་ཁང་ཆེ་ཆེ་དྲག་ག་དྲག་ག་ལས་ཀ་རག་ཡ་ཁག་པོ་ཡིན་ཙམ་པ་དེ་འདྲ་ལ་ཡང་ང་ཚོ་བོད་པ་མང་པོ་ཅིག་བཅུག་ཐུབ་ཡས་ཀྱི་དེ་འདྲའི་ཕྱག་རོགས་གནང་ཐུབ་སོང་ཁོ་རང་ཚོ་ལ། ཚོགས་པའི་གི་ངོས་ནས་བོད་མི་ཚོ་ལ་སྨན་ཁང་ཁག་གི་ནང་ལོགས་ལ་ལས་ཀ་ཅིག་ཕྱག་ལས་རག་ཡ་ལ་རྣམ་པ་ཚོ་གི་མཐུན་འགྱུར་རོགས་རམ་ག་འདྲ་བྱས་ནས་བྱེད་ཐུབ་ཀྱི་ཡོད་རེད། ད་གཙོ་བོ་ང་ཚོ་གི་སྨན་ཁང་ནང་གཉེར་ནས་ཡོད་མཁན་གྱི་རྒྱུན་ལས་ཅིག་ཡིན་པ་ཞིག་ན་ཨ་ནི་ད་ག་ནང་བཞིན་ད་ང་ཚོ་ཚོགས་པ་བཙུགས་ནས་བྱས་ང་ཚོ་གི་ཡང་སྨན་ཁང་གི་དཔོན་པོ་མཐོ་མཐོ་དེ་ཚོ་མཉམ་པོ་ང་ཚོ་གི་ཚོགས་པའི་བརྒྱུད་ནས་གང་ཐུབ་ཐུབ་འབྲེལ་བ་འགྲོ་བཞག་ནམ་རྒྱུན་དུས་ཆེན་ཁག་དེ་བ་ལ་ང་ཚོ་གི་ཡི་གེ་ར་བཏང་ཀར་ར་བཏང་ཡང་དེ་འདྲའི་ཅིག་མེ་ཏོག་ར་བཏང་དེ་འདྲའི་གི་ང་ཚོ་གི་འབྲེལ་བ་བཞག་བྱས་ད། Tibetan Nurses Association ལབ་ཅིག་ཡོད་རེད་ལབ་ཅིག་ཡང་ཁོ་རང་ཚོ་གི་ཚང་མ་གི་སེམས་པ་ནང་ལ་དེ་འདྲའི་བཅའ་ཐུབ་ཡས་ང་ཚོ་གི་ཨ་ནི་ཡང་ད་ག་ནང་བཞིན་སྨན་ཁང་མང་ཆེ་ལ་བོད་པ་མང་ཆེ་གི་ད་ད་ལྟ་བར་དུ་གི་དངོས་གནས་མིང་དཔེ་མ་སྲིད་ཡག་པོ་བཞག་ཡོད་རེད། ཁོ་རང་ཚོ་གི་ཕྱག་རོགས་ཐོག་ལ་ཡིན་ནའི་ག་འདྲ་ཡིན་ན་ཨ་ནི་བོད་པ་ཅིག་ཡིན་ལབ་སོགས་ཞུ་ལ་ད་ད་ལྟ་བར་དུ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་བོད་པ་ཅིག་ཡིན་ལབ་ཙམ་པ་ལ་སྨན་ཁང་ག་བ་རེ་བྱས་ནའི་ཁོ་རང་ཚོ་གི་དགའ་བསུ་བྱས་ནས་ལེན་གི་འདུག་ད་ལྟ་བར་དུ། གོང་གི་ཡང་ན་ཁྱོད་རང་གིས་བཀའ་ལན་གནང་བ་དེ་དང་འབྲེལ་བ་ཅིག་ཏུ། རྣམ་པ་ཚོ་ད་ཅིག་གི་ཚོགས་པ་འདི་ནང་ལོགས་ལ་མི་སྣ་200་ཙམ་ཅིག་བོད་མི་200་ཙམ་ཅིག་ཡོད་གསུངས་དུས་ཙམ་པ་ཁྱོད་རང་ཚོ་ནང་ཁུལ་ཡང་ཅིག་བསམ་ཚུལ་བརྗེ་ལེན་བྱེད་ཡས་ཅིག་ལམ་སྟོན་བྱེད་ཡས་ཁྱོད་རང་ཚོ་གཅིག་གིས་གཅིག་ལ་རོགས་པ་བྱེད་ཡས་དང་སློབ་གསོ་རྒྱབ་ཡས་དང་དེ་འདྲའི་ག་འདྲའི་རོགས་ཅིག་ཡོང་གི་འདུག་ད་འདི་ད་ལྟ་ང་ཚོ་ཚོགས་པ་འདི་བཙུགས་ནས་བྱས་ད་ལྟ་བར་དུ་ང་ཚོ་ཚོགས་པ་བཙུགས་དུས་ཙམ་པ་ལ་དམིགས་ཡུལ་ད། དམིགས་ཡུལ་གཅིག་དེ་ག་རེ་ཟེར་ན་ང་ཚོའི་ད་འཕྲོད་བསྟེན་ནང་ལོགས་ལ་ག་ལབ་དགོས་རེད། ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ད་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཅིག་པོ་མིན་པ་ས་ཆ་མང་པོ་ཅིག་ཡོད་དུས་ཙམ་པ་ལ་ད་ང་ཚོའི་དམིགས་ཡུལ་གཅིག་དེ་ད་ས་ཆ་ག་བ་ག་ས་ནས་ད་ང་ཚོ་གི་མཉམ་རུབ་བྱེད་བྱས་ཚང་མ་ད་ག་ལབ་དགོས་རེད། ཉིས་སྟོང་མ་སོང་ན་ཉིས་སྟོང་གཅིག་གི་བར་ལ་ང་ཚོ་གལ་སྲིད་མཉམ་པོ་ཡོང་བ་ཞིག་ན་ཨ་ནི་ཡང་ཕར་ཚུར་འབྲེལ་ལམ་ཡོང་ཡས་དང་དེ་འདྲའི་གི་དམིགས་ཡུལ་སེམས་ཅན་བཙུགས་ཡོད་དུས་ཙམ་པ་ལ་ད་འདི་གི་བཀའ་དྲིན་གྱིས་ཨ་ནི་ག་ལབ་དགོས་རེད། ད་ལྟ་བར་དུ་ང་ཚོ་འདི་ན་ཚོགས་མི་200་ཙམ་ཡོད་རྒྱུ་དེ་ནམ་རྒྱུན་ཡིན་ན་ཕར་ཚུར་ངོ་སྤྲོད་ཡོང་མ་རེད། ངོ་ཤེས་ཀྱི་ཡོད་མ་རེད། ཁྱེད་རང་སྨན་ཁང་ག་བ་ཡིན་མིན་དང་དེ་འདྲའི་སུ་གཅིག་ངོ་སྤྲོད་ཡོད་མ་རེད། ད་ཚོགས་པའི་བརྒྱུད་ནས་ད་ལྟ་བར་དུ་ད་མི་མང་པོ་ཅིག་ཕར་ཚུར་ངོ་སྤྲོད་ཡོང་ཡས་དང་མི་མང་པོ་ཅིག་གྲོགས་པོ་གྲོགས་མོ་ཆགས་ཡས་དང་ད་ག་ནང་བཞིན་ད་ཚོགས་པ་འདི་གི་བཀའ་དྲིན་གྱིས་བྱས་ནས་ཨ་ནི། གལ་སྲིད་སློབ་སྦྱོང་ཆེན་པོ་ཐོན་མཁན་སློབ་སྦྱོང་མཐོན་པོ་ཐོན་མཁན་དེ་འདྲ་དང་ཡང་ང་ཚོ་གི་ ག་འདྲས་འདྲ་བོ་ཡིན་པ་ཞིག་ནས་ཕར་ཚུར་ང་ཚོ་གི་འབྲེལ་ལམ་བྱེད་བྱས་ཚོགས་པའི་བརྒྱུད་བྱས་ཡང་དེ་འདྲས་འདི་འདྲས་གནང་ན་ཡག་ག་འདུག་དེ་འདྲས་དེ་འདྲས་བྱེད་པ་ཞིག་ན་ཡང་ང་ཚོ་གི་གའི་ཌེན་སི་བྱས་ང་ཚོ་ནམ་རྒྱུན་ནས་ཚོགས་མི་རང་ལ་ཡང་ང་ཚོ་གི་དེ་འདྲས་ཀྱི་ལས་འགུལ་དེ་འདྲས་སྤེལ་གྱི་ཡོད་ནམ་རྒྱུན་ནས། ད་Tibetan Nurses Association ནམ་བོད་ཀྱི་སྨན་ཞབས་པའི་མཐུན་ཚོགས་ཀྱི་གྲོང་ཁྱེར་ནིའུ་ཡོག་ནང་ལ་རྣམ་པ་ཚོ་གི་ཡན་ལག་གི་ཚོགས་པ་ཅིག་བཙུགས་འདུག་འདི་སྐོར་ལ་ཅིག་གསུངས་གནང་དང་། འདི་གྲོང་ཁྱེར་ཡང་ནིའུ་ཡོག་དང་ནིའུ་ཇར་སི་ཙམ་མ་ཡིན་པའི་ས་གནས་གཞན་པ་ལ་ཡན་ལག་བཙུགས་ཡས་དེ་ག་འདྲ་ཞིག་བྱུང་རེད། ད་ད་ལྟ་མི་ནི་སོ་ཊ་ལབ་ཡ་དེ་ད་ས་ཆ་ཨ་རིའི་ནང་ལོགས་ནས་ཡང་བོད་པའི་མི་འབོར་ཆེ་ཅིག་ཡིན་པའི་རྐྱེན་ད་ནས་ད་ག་ནང་བཞིན་མི་ནི་སོ་ཊ་ནང་ལོགས་ལ་ཡང་སྨན་ཁང་ཁག་མང་པོ་ལ་བོད་པ་མང་པོ་ཅིག་ཕྱག་ལས་གནང་གི་ཡོད་དུས་ཙམ་པ་ལ། ཨ་ནི་ད་ལྟ་ཆོས་འཛོམས་ལགས་ནམ་རྒྱུན་ནས་མི་ནི་སོ་ཊ་ལ་བཞུགས་དུས་ཙམ་པ་ལ་སྨན་ཁང་ལ་ཕྱག་ལས་གནང་མཁན་ཅིག་རེད་ཤག་མོ་རང་མཉམ་པོ་འབྲེལ་བ་བྱུང་བྱས། ཨ་ནི་ང་ཚོ་གི་ད་ཚོགས་པ་དེ་འདྲས་ཅིག་ཡོད། མོ་རང་ནམ་རྒྱུན་ནས་ཅིག་ཝེབ་སའིཊ་འདྲ་བོ་ཅིག་མ་རེད། མོ་རང་གི་ཕེ་སི་བུག་འདྲ་བོ་ཅིག་འདུག་ད་འདི་གི་བརྒྱུད་བྱས་མོ་རང་མཉམ་པོ་འབྲེལ་བ་བྱུང་བྱས། ང་ཚོ་གི་ད་མི་ནི་སོ་ཊ་འདྲ་བོ་ཅིག་ལ་ང་ཚོ་བྷ་རན་ཆི་བཙུགས་ཐུབ་ན། ད་ག་ནང་བཞིན་ང་ཚོ་ཚོགས་པའི་གི་དམིགས་ཡུལ་དེ་ད་ལྟ་མ་འོངས་པ་ད་ས་གནས་ག་བ་ཡིན་པ་ཞིག་ནས་ས་གནས་བོད་པ་ག་བ་མང་པོ་ཡོད་ས་གནས་ལ་ང་ཚོ་གི་ད་TNA ལབ་ཡ་དེ་ཕར་བཙུགས་ཐུབ་ཡས་ཀྱི་དེ་འདྲའི་ཐབས་ཤེས་བཏང་བཞིན་པ་ཡིན། དང་པོ་དེ་ང་ཚོ་ད་དེ་ལ་མི་ནི་སོ་ཊ་ལ་བཙུགས་ཐུབ་པ་བྱུང་རེད། ད་ངས་དེ་ནས་ཅིག་མི་ནི་སོ་ཊའི་བོད་ཀྱི་སྨན་ཞབས་མཐུན་ཚོགས་ཀྱི་འབྲེལ་མཐུད་པའི་ཕྱག་ལས་གནང་བཞིན་པ་བསྟན་འཛིན་ཆོས་འཛོམས་ལགས་ལ་བཀའ་འདྲི་ཁ་ཤས་ཞུ་གི་ཡིན། བསྟན་འཛིན་ཆོས་འཛོམས་ལགས། དང་པོ་འདི་ཅིག་གསུངས་དང་། ད་མི་ནི་སོ་ཊ་ཁུལ་ལ་ད་ལྟའི་ཆ་ལ་སྨན་ཞབས་དང་འབྲེལ་བའི་གང་ལྟར་ཕྱག་ལས་གནང་མཁན་མང་ལོས་འདྲ་བོ་ཅིག་ཡོད་རེད། ད་ཚོད་དཔག་འདྲ་བོ་ཅིག་གནང་བ་ཡིན་ན་བོད་མི་མང་ལོས་ཡོད་རེད། ལ་ད་བོད་པ་ད་མི་1000་ལྷག་ད་ཨེ་འདྲ་སྨན་ཁང་ནང་ཕྱག་ལས་གནང་བཞིན་པ་རེད་ཤག་ད་ལྟ། ལ་1000་ལབ་དུས་ཙམ་པ་ནི་མང་པོ་རེད་བ། ད་མི་ནི་སོ་ཊའི། ད་འདི་སྨན་ཞབས་གཅིག་པོ་མིན་པ་སྤྱི་བཏང་སྤྱི་ཡོངས་ཀྱི་ད་འཕྲོད་བསྟེན་དང་ག་རེ་འབྲེལ་བ་ཡོད་རྒྱུ་ལས་ཀ་བྱེད་མཁན་ཡོད་རེད་བ། རེད་རེད། དེ་འདྲས་ཡ། ལགས་ལགས། བོད་ཀྱི་སྨན་ཞབས་མཐུན་ཚོགས་ཀྱི་ལས་ཁུངས་ཨ་མ་དེ་གྲོང་ཁྱེར་ནིའུ་ཡོག་ལ་འདུག་གྲོང་ཁྱེར་ནིའུ་ཡོག་གི་ཡན་ལག་ཅིག་ད་གྲོང་ཁྱེར་མི་ནི་སོ་ཊ་ལ་ཆགས་བསྡད་ཡོད་དུས་ཙམ་པ། མི་ནི་སོ་ཊའི་བོད་ཀྱི་སྨན་ཞབས་མཐུན་ཚོགས་ཀྱི་ནང་ལ་ཚོགས་མི་མང་ལོས་འདྲ་བོ་ཅིག་ཡོད་པས། ད་ལྟ་2016་ལོ་ལ་དེ་འགོ་བཙུགས་པ། ཕྱི་ཟླ་བདུན་པ་ནང་ལ་འདྲ་འགོ་བཙུགས་དུས། ང་ཚོ་རྒྱུན་ལས་ལྔ་མ་ཞིག་མེད། ཨ་ནི་ད་ལྟ་ཆ་ལ་ང་ཚོ་ད་ལོ་གཅིག་རྗེས་ལ་ང་ཚོ་རྒྱུན་ལས་དེ་ཅིག་བརྗེ་པོ་རྒྱག་དུས། རྒྱུན་ལས་ཁ་ཤས་རང་འཇགས་བསྡད་བྱས། ད་ལྟ་རྒྱུན་ལས་བདུན་བྱས། ཨ་ནི་འདི་ནང་ལ་ང་ཚོ་མཉམ་ཞུགས་བྱེད་མཁན་ག་ལ་གང་འཚམ་ཞིག་ཡོད་རེད་ལ། ཚོགས་མི་ཟེར་དགོས་རེད་བ། ད་ཚོགས་མི་མང་པོ་ཡོད་གསུང་གི་ཡོད་རེད་བ། ཚོགས་མི་ད་30་ལྷག་ཙམ་ཡོད་ས་རེད། ད་ཁྱོན་བསྡོམས་མདོར་ན། ཨ་ལེ་ལགས་ལགས། ད་རྣམ་པ་ཚོ་ཡང་ཅིག་གི་མི་ནི་སོ་ཊའི་ནང་ལ་ཅིག་གི་སྨན་ཞབས་མཐུན་ཚོགས་ཀྱི་ལས་དོན་འདྲ་བོ་ཅིག་ག་རེ་ར་ཅིག་གནང་ཐུབ་ཀྱི་ཡོད་རེད། ལགས། ད་ང་ཚོ་2016་ནས་ད་ལྟ་བར་དུ་ད་ནམ་རྒྱུན་དུ་འདྲ་བོ་ཅིག་གནང་བསྡད་ཡོད་རེད། ད་ལྟ་2016་ནང་ལ་བྱས་པ་ན་ང་ཚོ་དང་པོ་ཅིག་འགོ་བཙུགས་བྱས། ཨ་ནི་དེ་ནས་ང་ཚོ་ཧེལ་ཐི་ཕེར་ལབ་ཀྱི་འདུག་ཨ། ད་འདི་དུས་ཙམ་པ་ལ་ང་ཚོ་ད་མི་མང་པོ་ཅིག་བསྐོང་བྱས། འདི་དུས་ང་ཚོ་སར་ཝེ་བྱས། ཞིབ་དཔྱོད་ཅིག་བྱེད་དུས་ཙམ་པ་ལ་ནི་ཁོང་ཚོ་མང་ཆེ་མི་50་འདྲ་བོ་ཅིག་ལ་ང་ཚོ་ད་བྱེད་དུས་ཨ་ནི་སྙིང་དང་ཨ་ནི་ཌའི་བི་ཊིས་ལབ་ཀྱི་ར། གཅིན་སྙི་ན་ཚ་ལབ་ཀྱི་འདུག་ཨ། ད་བོད་སྐད་ནང་ལ་ཁོང་ཚོ་དེ་འདྲས་ཀྱི་ཐོག་ལ་ནི་དོ་སྣང་མང་ང་འདྲ་བོ་ཅིག་བྱས། ཨ་ནི་ན་ཚ་མང་ང་ཡོད་ཀྱི་འདྲ་བོ་ཞིག་འདུག་ཨ་ནི་དེ་འདྲའི་ཐོག་ལ་ང་ཚོ་ད་ཨ་ནི་འགྲེལ་བཤད་འདྲ་བོ་དང་ཨ་ནི་གོ་རྟོགས་སྤེལ་འདྲ་བོ་བྱེད་རོགས་ཞེས་གསུངས་སོང་། ཨ་ནི་དེ་འདྲས་ད་དེ་དུས་ཙམ་པ་ལ་ང་ཚོ་དེ་འདྲས་འདྲ་བོ་ཅིག་བྱས། ཨ་ནི་ཡང་ང་ཚོ་མ་གི་དུས་འཁོར་དབང་ཆེན་ལ་ཡང་བོད་སྐད་ལ་མེ་ཌི་ཀལ་ཀེམ་དེ་24་ཨ་ཝར་སི་ལ་ནི་ཚོགས་ཀྱི་འདུག་ཨ་ནི་དེ་དུས་ཡང་ང་ཚོ་དངུལ་བཏང་ཡས་བྱས། ཨ་ནི་དེ་འདྲས་ད་ང་ཚོ་འདི་ཚོགས་པ་དེ་གསར་པ་གསར་རྐྱང་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་སྨན་ཞབས་པ་གཅིག་པོ་ཅིག་མིན་པ་བྱས། ཨ་ནི་འཕྲོད་བསྟེན་ནང་ལ་ལས་ཀ་བྱེད་མཁན་ཡིན་ན་རེད། སློབ་སྦྱོང་བྱེད་མཁན་ཡིན་ན་རེད། དོ་སྣང་བྱེད་མཁན་ཡིན་ན་རེད། དེང་སང་ད་འཕྲོད་བསྟེན་ནང་དོ་སྣང་བྱེད་མཁན་དཔེ་མང་པོ་ཞེ་པོ་ཅིག་འདུག་ཨ་ནི་དེ་འདྲས་སུ་ཡང་ཨ་ནི་ང་ཚོ་མཉམ་ཞུགས་བྱེད་རོགས་བྱེད། ཨ་ནི་ང་ཚོ་ལས་འགུལ་ག་རེ་སྤེལ་དུས་ཨ་ནི་ཡོང་རོགས་བྱེད། ཨ་འདྲ་བྱས་ནས་ད་ཏིས་ཡར་རྒྱས་ཡག་པོ་ཡག་པོ་ཆགས་སོང་། ཨ་ནི་ང་ཚོ་འདི་ག་ལ་ལམ་སྟོན་བྱས་དང་ཨ་ནི་སྤྱི་ཡོངས་ནས་ང་ཚོ་ད་བོད་དེ་ལ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ར། དེ་མཉམ་དུ་ལ་འབྲེལ་བ་དཔེ་ཡག་པོ་བྱས་ནས་ང་ཚོ་ང་རང་ཚོ་ཡང་ཁོང་ཚོ་རྩ་ནས་དཔེ་མང་པོ་ཤེས་ཡས་འདུག་ར། ཨ་ནི་ཁོང་ཚོ་པ་ནི་ང་ཚོ་ལ་རྒྱབ་སྐྱོར་ཡག་པོ་བྱས། བོད་མི་ནི་སོ་ཊ་མི་གི་རྒྱབ་སྐྱོར་ཡག་པོ་བྱས་ནས་ཨ་ནི་ང་ཚོ་མིཌ་ཝེ་སི་ག་ཚོད་ང་ཚོ་འདི་འདྲ་དང་བླངས་བྱས། ད་ལྟ་བྱང་ཨ་མི་རི་ཀ་མིཌ་ཝེ་སི་སི་པོར་ཊི་དེ་ཚོགས་འདུག་ཨ། དེ་ལ་ཨ་ནི་འོན་ཏེ་དེ་ང་ཚོ་རོགས་པ་བྱས་བྱས། ཨ་ནི་ཡང་ང་ཚོ་དེ་ལ་མི་ནི་སོ་ཊ་ལ་ད་བོད་པ་ཕྱི་ལོགས་ནས་མི་མང་པོ་ཞིག་སླེབས་ཀྱི་འདུག་ཨ། ཨ་ནི་དེ་དུས་ང་ཚོ་ཡང་ཁ་ཚིག་དེ་ལ་ཟླ་ཉིན་དེ་ལ་སྤྱི་ཟླ་10་པ་ནང་ལ་སྨན་རྩིས་ཁང་ནས་ནི་སློབ་ཕྲུག་འདྲ་ཨེམ་ཆི་ཐོན་རོགས་འདྲ་ཅིག་ས་ཕལ་ཆེར་ཨིན་ཊརན་སི་ལབ་ཀྱི་འདུག་ཨ་ནི་ཁོང་ཚོ་ཕེབས་བྱས་ནི་ང་ཚོ་སྨན་རྩིས་ཁང་གི་འགོ་ཁྲིད་མཉམ་དུ་འདྲ་ཅིག་བྱས་ནས་ང་ཚོ་ཡང་བོད་པའི་སྨན་གྱི་ཐོག་ལ་ནི་གསོ་བ་རིག་པ་ཐོག་ལ་འགྲེལ་བཤད་རྒྱག་ཡ་བྱས་ནི། ད་ང་ཚོ་ཁ་ཚིག་སྤྱི་ཟླ་12་ཅིག་ལ་ 2017གྱི་སྤྱི་ཟླ་12ནང་ནི་ང་ཚོ་གི་ད་ཤུགས་ཅིག་བརྒྱབ་ནས་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་འབྲེལ་བ་ཡག་པོ་ཅིག་བྱས་ནས་ང་ཚོ་ཤུགས་བརྒྱབ་ནས་ནི་ང་ཚོ་ཨ་རིའི་གཞུང་ནས་དེ་ཨ་རི་ད་སི་ཊེ་ཊི་མི་ནི་སོ་ཊ་རང་གི་ང་ཚོ་ལ་གྷི་རན་ཊི་ཅིག་རག་སོང་། སྒོར་མོ་5000ཅིག་རག་སོང་། དེ་དུས་ང་ཚོ་ད་ང་རང་ཚོ་ལས་འགུལ་སྤེལ་དུས་ད་དཔལ་འབྱོར་དཀའ་ངལ་ཡོད་པ་རེད། ཨ་ནི་དེ་དུས་ད་ཨེ་འདྲས་དངུལ་རག་དུས་ཙམ་པ་ང་རང་ཚོ་བྱེད་ཡོད་པ་ནང་བཞིན་འདོད་པ་ནང་བཞིན་ཨ་ནི་ད་དངུལ་རག་དུས་ཙམ་པ་ལ་ག་ན་དངུལ་དང་མི་མང་རྒྱབ་སྐྱོར་ཚང་མ་ཅིག་ཚོགས་པ་ཅིག་འགོ་བཙུགས་དུས་འདི་ཚང་མ་དཔེ་གལ་ཆེན་པོ་རེད་ད། ཨ་ནི་འོན་ཏེ་ནི་ང་ཚོ་ད་ལན་དེ་ལ་ང་ཚོ་ད་སེམས་ཀྱི་འཕྲོད་བསྟེན་སྒང་ལ་ཨ་ནི་ང་ཚོ་གི་ཅིག་མང་བ་དོ་སྣང་བྱེད་ཡིན། གང་ཡིན་ན་ང་ཚོ་ཡང་ང་ཚོ་ད་ལོ་མ་རེད། ད་ཉིན་དེ་ལ་2017གྱི་འདི་ནང་ལ་སར་ཝེ་བྱེད་དུས་ཙམ་པ་ཡང་ཞིབ་དཔྱད་བྱེད་དུས་ཡང་མང་ཆེ་ཌི་པི་རེ་ཤན་དང་བོད་སྐད་ནང་སེམས་ངལ་ལབ་ཀྱི་འདུག་ར། ད་འོན་ཏེ་ཌི་པི་རེ་ཤན་དང་ཨེ་འདྲ་ཐོག་ལ་སེམས་ཁམས་ཀྱི་དཀའ་ངལ་གང་ལྟར། ལའོ་ད་སེམས་ད་ཨ་རི་ལ་མང་ཆེ་ད་འཕྲོད་བསྟེན་ད་ཕི་ཛི་ཀལ་ལི་ལའོ་ར་ད་ཨེ་འདྲ་ཡག་པོ་འགྲོ་ཅིག་བདེ་བ་ལ་ད་ག་རེ་ཡིན་ན་ཡག་པོ་འདུག་ད་སེམས་ཀྱི་ཐོག་ལ་དེང་སང་བོད་པ་ནང་ལ་ད་ན་ཚ་མང་པོ་ཞིག་འདུག་ལབ་ནས་ཨ་ནི་ང་ཚོ་དེ་འདྲའི་ཐོག་ལ་ཨ་ནི་ང་ཚོ་གི་མེན་ཊལ་ཧེལ་ཐི་ཨ་ཝེར་ནེ་སི་ལབ་ནས་ད་དེ་སེམས་ཀྱི་ཐོག་ལ་ནི་གོ་རྟོགས་སྤེལ་བྱས། ཨ་ནི་ང་ཚོ་སྤྱི་བཏང་ནས་ད་འདི་ནང་ལོགས་ནས་ནི་ཌི་པི་རེ་ཤན་བྱས། ཨ་ནི་ཁ་ཚིག་རང་ཡང་ང་ཚོ་ཌི་པི་རེ་ཤན་སྒང་ལ་ཨ་ནི་ང་ཚོ་གི་བོད་པ་གི་ཐོག་ནས་རེད། ཨ་ནི་ཡང་ཕྱི་ལུགས་པ་ཐོག་ནས་རེད། སྨན་བཅོས་དང་ཨ་ནི་དེ་ལ་བཅོས་ཐབས་དང་དེ་འདྲའི་སྐོར་ལ་ང་ཚོ་གི་བགྲོ་གླེང་བྱས་ཚང་མ་བྱས་པས། ཨ་ནི་དེ་དུས་ལས་འགུལ་དེ་ཚོ་སྤེལ་དུས་ཙམ་པ་མི་མང་པོ་ཅིག་དཔེ་དགའ་བོ་བྱས་སོང་། ཨ་ནི་ད་ལྟ་དེ་མི་ནི་སོ་ཊ་ནང་ལ་ཨེ་འདྲ་ད་ལྟ་བར་དུ་བྱུང་ཡོད་མ་རེད་ཟེར་བ། ཨེ་འདྲ་ཐོག་ནས་ཨེ་འདྲ་འགྲེལ་བཤད་རྒྱག་ཡ་དེ་དཔེ་ཡག་པོ་འདུག་ཨ་ནི་ང་ཚོ་ད་ལྟ་ང་ཚོ་རྒྱུན་ལས་ནང་ལ་ཨ་ནི་ཨེམ་ཆི་ལགས་བྱས། ཨ་ནི་ང་ཚོ་མེན་ཊལ་ཧེལ་ཐི་ཐེ་ར་པི་སི་དང་ཨ་ནི་ཡང་ག་རེ་ཨལ་ཀོ་ཧོལ་དང་གེམ་བི་ལིང་ག་ཅིག་ཐེ་ར་པི་སི་ཀའུན་སི་ལར་དེ་འདྲ་ཡོད་རེད། ཨ་ནི་ཁོང་ཚོ་གིས་ཡང་ཁ་ཅིག་ཆང་རག་དང་ཨེ་འདྲ་བཏུང་མཁན་ཐོག་ལ་ཡང་ལམ་སྟོན་བྱས་དང་ཨེ་འདྲ་ཡང་ང་ཚོ་ལས་འགུལ་སྤེལ་རེད། དེ་རིང་གི་ལས་རིམ་འདི་དེ་རིང་མཚམས་བཞག་གི་ཡིན། དེ་རིང་ཆོས་འཛོམས་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་སྲིད་འཛིན་ཊྲམ་མཆོག་གིས་ཨ་རི་ལ་རྒྱལ་ཁབ་གཞན་ནས་བཏང་བའི་ལྕགས་རིགས་སི་ཊིལ་དང་ཧ་ཡང་གི་ཚོང་ཟོག་ལ་སྒོ་ཁྲལ་སྤར་རྒྱུའི་འཆར་གཞི་ཞིག་གསལ་བསྒྲགས་གནང་བ་བཞིན་ལག་ཐོག་བཀལ་གནང་བ་ཡིན་ན། འཛམ་གླིང་ཁྱོན་གྱི་ཚོང་འབྲེལ་ལ་ཤུགས་རྐྱེན་ཆེན་པོ་ཡོང་རྒྱུའི་རྒྱ་ནག་གིས་ཉེན་བརྡ་བཏང་སོང་། ཨ་མི་རི་ཀས་སྒོ་ཁྲལ་དེ་དག་སྤར་ན། འཛམ་གླིང་གི་ཚོང་གི་ཚོགས་པ་WHO་མཚོན་པའི། WHO་གི་འོག་ལ་མཚོན་པའི་ཕྱོགས་མང་པོའི་ཚོང་འབྲེལ་ཁག་ལ་སྐྱོན་དང་། རྒྱལ་སྤྱིའི་ཚོང་འབྲེལ་བཀོད་སྒྲིག་ལ་ཤུགས་རྐྱེན་ཆེན་པོ་ཡོང་ངེས་རེད་ཅེས་རྒྱ་མིའི་ཚོང་དོན་ལྷན་ཁང་གི་འགོ་ཁྲིད་ཝང་ཧེ་ཅུན་གྱིས་སྨྲས་པ་མ་ཚད། གལ་ཏེ་ཨ་མི་རི་ཀས་འགྱུར་ལྡོག་དེ་ལྟར་བཏང་པའི་རྐྱེན་གྱིས་རྒྱ་མིའི་ཁེ་ཕན་ལ་དོ་ཕོག་བྱུང་ན། རྒྱ་མིས་རྒྱལ་ཁབ་གཞན་དང་མཉམ་ལས་སྤེལ་ནས་རྒྱ་མིའི་ཁེ་ཕན་དང་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་ཡིན་པ་ཉེན་བརྡ་བཏང་སོང་། བྱང་ཀོ་རི་ཡ་ཡིས་གཟའ་སྤེན་པར་ཡང་ཉེན་བརྡ་ཞིག་བཏང་གསལ་ལ། གལ་ཏེ་ཨ་མི་རི་ཀས་ལྷོ་ཀོ་རི་ཡ་དང་ཟླ་བ་རྗེས་མར་རྒྱུན་ལྡན་གྱི་ཕྱོགས་གཉིས་ཀྱི་ཟུང་འབྲེལ་གྱི་དམག་སྦྱོང་དེ་བསྐྱངས་པ་ཡིན་ན། ཉེ་ཆར་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འབྲེལ་ལམ་ཕྲན་བུ་ཅིག་འཇམ་ཤ་བྱུང་བ་དེ་མེད་པ་བཟོ་རྒྱུ་དང་། ཨ་རི་དང་ལྷོ་ཀོ་རི་ཡའི་རྒྱུན་ལྡན་གྱི་ཟུང་ལྡན་དམག་སྦྱོང་དེ་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་ལྷོ་ཀོ་རི་ཡར་འཚོགས་པའི་རིང་ལ་དུས་འགྱངས་གནང་ནས། ཕྱི་ཟླ་3པའི་ཟླ་སྨད་ཡང་ན་4པའི་ཚེས་ཤར་ལ་འཆར་གཞི་ཡོད་པ་བཞིན་གནང་བ་ཡིན་ན། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ཡིས་སོ་སོའི་ལམ་དང་ལུགས་ཀྱི་ངང་ནས་ཡ་ལན་སློག་རྒྱུ་ཡིན་པ་ཞིག་ཨ་རི་ལ་ཉེན་བརྡ་བཏང་སོང་། ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་རུ་དེ་རིང་གཟའ་ཉི་མར་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་འཐུས་མི་འོས་འདེམས་ཞུ་རྒྱུའི་འོས་བསྡུ་བསྐྱང་གི་འདུག་གླིང་ཆེན་ཨ་ཧྥེ་རི་ཁའི་ནུབ་རྒྱུད་རྒྱལ་ཁབ་བུར་ཀི་ནོ་ཧྥ་སོའི་སྲིད་འཛིན་རོ་ཆ་ཁ་བོར་གྱིས་མི་མང་ལ། རྒྱལ་ཁབ་ཀྱི་རྒྱལ་སྲུང་ལྷན་ཁང་དང་དམག་མི་རྣམས་དུ་མཉམ་ལས་ཟབ་པོ་བྱ་དགོས་པ་ཞིག་སྐུལ་མ་གནང་གི་འདུག་གཟའ་པ་སངས་ལ་དྲག་འཐབ་ཚོགས་ཁག་ཅིག་གིས་རྒྱལ་ཁབ་དེའི་རྒྱལ་ས་ཨོ་ག་དོ་ཀུར་ཡོད་པའི་དམག་སྒར་གྱི་དབུས་ལས་ཁུངས་དང་ཧྥ་རན་སི་གི་དོན་གཅོད་ལས་ཁུངས་བཅས་ལ་འཆར་གཞི་ལྡན་པའི་གཏོར་རྒོལ་བྱས་ཡོད་པ་དང་། ཇ་མ་ནུ་སི་རད་ཨུལ་ཨིས་ལམ་ཝ་ཨལ་མུ་སི་ལི་མིན་ཞེས་པ་ཞིག་གིས་བརྩམས་པ་ཡོངས་བསྒྲགས་བྱས་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གྱིས་གཟའ་འཁོར་རྗེས་མར་ཕྱི་ཟླ་3པའི་ཚེས་པ་6ནས་13གྱི་བར་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ཅིག་ལ་འཚམས་འདྲི་གནང་གི་ཡོད་པ་དང་། འཇིགས་སྐུལ་རིང་ལུགས་ལ་ཁ་གཏད་གཅོག་དོན་དང་། ཨ་ཧྥེ་རི་ཁའི་ཁུལ་དེ་ཚོ་དང་ཨ་རིའི་འབྲེལ་ལམ་སྤེལ་དོན་ཆགས་དོན་གྱི་གཙོ་བོ་ལ་གསལ་བསྒྲགས་འདུག་ཧྥ་རན་སི་དང་སྤེན་གྱི་ས་མཚམས་ཁུལ་གྱི་ཧྥ་རན་སི་གི་གངས་རི་ཕེ་རེ་ནེ་སི་ཐོག་གཟའ་སྤེན་པ་གངས་རུད་བརྒྱབ་ནས་མི་གཉིས་གྲོངས་འདུག། གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལེ་ཚན་ཆ་ཚང་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་འགྲོ་དོན་ལགས་དང་འཕྲིན་གཏོང་ལག་རྩལ་བ་མི་སི་ཊར་ལོ་པེ་ཛི། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.